ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཟླ་བ་འདིའི་ཕྱི་ཚེས་21ནས་24བར་ཉིན་གྲངས་བཞིའི་རིང་ཧ་ད་Tibet Eye Care ཚོགས་པ་གི་གོ་སྒྲིག་འོག་ལ་ཡ་བཞུགས་སྒར་དུ་The Future We Want འམ་ང་ཚོར་འདོད་པའི་མ་འོངས་ཞེས་པའི་བརྗོད་གཞི་འདིའི་ཐོག་ནས་ན་གཞོན་ཚོགས་འདུ་ཐེངས་གསུམ་པ་དེ་ཚོགས་ཡོད་རེད། གོ་སྐབས་འདི་དང་བསྟུན་ནས་འདི་ག་རླུང་འཕྲིན་ཁང་ནས་ཚོགས་པ་དེ་ཉིད་གསར་འཛུགས་གནང་མཁན་ཁོངས་སུ་ཡོད་པ་མངོན་ཤེས་ཆོས་སྒྲོན་ལགས་དང་ཀརྨ་ཕུན་ཚོགས་རྣམ་རྒྱལ་ལགས་བཅས་གདན་ཞུས་ཀྱིས་ཚོགས་པ་འདིའི་སྐོར་དང་ཐེངས་འདིའི་ན་གཞོན་ཚོགས་འདུ་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། དང་ཐོག་དེ་ལ་ཡང་ཁྱེད་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ལ་ཡང་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་གི་ཡིན་ར། ད་སྤྱིར་བཏང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ད་ཚོགས་པ་སྐྱིད་སྡུག་དཔེ་མང་པོ་ཡོད་ར། ད་དེ་འདྲའི་གི་ཁོར་ཡུག་དཀྱིལ་མ་ལ་ཡང་Tibet Eye Care ལབ་ཀྱི་ཚོགས་པ་དེ་བཙུགས་དགོས་ཀྱི་གནད་འགག་འདྲ་བོ་ཅིག་ག་རེ་གཟིགས་གནང་ཡོད་མེད་བྱས། ཚོགས་པ་འདི་གི་བརྒྱུད་རིམ་ཅིག་ཡོད་ར། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཚོགས་པ་འདི་དགོས་མཁོ་ག་རེ་ཞིག་ལ་བརྟེན་ནས་གསར་འཛུགས་གནང་ཡོད་མེད། འདི་ཅིག་ངོ་སྤྲོད་གནང་རོགས་གནང་ཞེས་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་གོ་སྐབས་ཕུལ་བ་དེ་ལ། ངའི་མིང་ལ་ཀརྨ་ཕུན་ཚོགས་ལབ་ཀྱི་ཡོད། ཨ་ནི་ང་རང་ད་ལྟ་Tibet Eye Care ལབ་ནས་ང་ཚོ་ལས་འགུལ་འདི་གི་ད་འགོ་ཚུགས་མཁན་གྱི་ད་ཚོགས་མི་ཆགས་ཡོད། གཙོ་བོ་དེ་ད་ལྟ་ང་ཚོ་གི་ད་ལྟ་Tibet Eye Care ལབ་ཡ་དེ་གཙོ་བོ་དེ་ང་ཚོ་ལས་འགུལ་རང་འདྲ་བོ་ཆགས་ཡོད། ཨ་ནི་བྱུང་རིམ་འདྲ་བོ་ཅིག་ཞུ་བ་འདྲ་བྱས་ན། ལས་འགུལ་དེ་ནང་ང་ཚོ་ཚོགས་མི་སྔོན་མ་འདྲ་བོ་བྱས་ན་ལྔ་ཡོད་རེད། ད་ད་ལྟ་འདྲ་བོ་བྱས་ན་ང་ཚོ་མི་དྲུག་ཆགས་ཡོད། ཨ་ནི་བྱུང་རིམ་དེ་ང་ཚོ་སྔོན་མ་ང་ཚོ་ད་ལྟ་རྒྱ་གར་གྱི་བྱང་ཕྱོགས་ད་ལྟ་པུ་ནེ་པཉྩ་ག་ནི་ལབ་ས་ཆ་ཅིག་ལ་ཨ་ད་ལྟ་Initiative of Change ཨ་ནི་ཁོ་རང་འདི་བཙུགས་བྱས་ལོ་50ལྷག་ཙམ་འཁོར་ཚར་བ་རེད། སྔོན་མ་མིང་འདི་ལ་Moral Rearmament། ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་འདི་ད་གྷན་དྷི་ཇི་གི་ད་ལྟ་ཁོ་རང་ཚོ་གི་ད་མོ་ཊོ་ལབ་ར། གལ་སྲིད་འཛམ་གླིང་ལ་འགྱུར་བ་གཏང་དགོས་ཡོད་ན་འགོ་འདི་སོ་སོ་ནས་འགོ་བཙུགས་དགོས་རེད། འདི་གི་དམིགས་ཡུལ་འདྲ་བོ་ཆགས་ཡོད། འདི་ལ་ད་ནི་ང་རང་ཚོ་འདྲ་བོ་ཆ་ང་འདྲ་བོ་ཆ་བཞག་2014ལ་ཟླ་བ་དྲུག་ང་ཕ་ཡུལ་ལ་མཉམ་དུ་ལ་མཉམ་ཞུགས་བྱས། ཕྱི་རྒྱལ་མི་ཁག་མང་པོ་ཅིག་མཉམ་པོ་ལ་དེ་བྱས་ལ་ང་ཚོ་གི་ལས་རིམ་ནང་ལ་མཉམ་ཞུགས་བྱས་གོ་སྐབས་བྱུང་སོང་། འདི་སྐབས་སུ་ལ་ཨ་ནི་ང་རང་ལ་ད་ང་རང་འདྲ་བོ་ཅིག་ཚོར་བ་འདྲ་བོ་ཆ་བཞག་ང་རང་ལ་ཕན་ཤུགས་ཆེན་པོ་ཞིག་ཐོགས་སོང་། ལྷག་པར་དུ་ད་ཁོ་རང་ཚོ་ཁོར་ཡུག་འདྲ་བོ་ཞིག་བསྐྲུན་སོང་། འདི་སྐབས་སུ་ལ་ཁོ་རང་ཚོ་སྐད་ཆ་ག་རེ་བཤད་ལ་འགྲིག་མིན་ལ་མ་ལྟ་བ། ག་རེ་ཡིན་ན་འགྲིག་གི་རེད། ཨ་ནི་མཉམ་དུ་ལ་སོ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 ་ལ་སོ་སོ་ལ་དུས་ཚོད་བཏང་ཡག་གི་གོ་སྐབས་འདྲ་བོ་ཅིག་བྱུང་བྱས། ཨ་ནི་ང་རང་ལ་དཔེ་མ་སྲིད་ཕན་ཐོགས་པོ་ཞིག་བྱུང་སོང་། ཨ་ནི་ང་རང་མཉམ་དུ་ལ་ང་རང་གི་རོགས་པ་ད་ལྟ་ངོ་ཤེས་ཡོད་རེད། ད་ལྟ་ང་རང་ཚོགས་མི་མི་གཞན་པ་བཞི་ཡོད་རེད། ཁོང་ཚོ་ཚང་མ་ལ་ང་ཚོ་ཕན་ཤུགས་ཆེན་པོ་ཐོགས་ཡོད་རེད། བྱས་ཙང་ང་རང་ཚོ་ནང་ཚུལ་ལ་གྲོས་བསྡུར་བྱས་བྱས་ད་འདི་ཞིག་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཕན་སླེབས་ཐུབ་ན། མཉམ་དུ་ལ་ང་རང་གཅིག་པུ་གཅིག་པུ་གཅིག་གིས་ང་ཚོ་སླེབས་ཐུབ་པ་མ་རེད། ཡིན་ན་ང་ཚོ་རྒྱབ་ལོགས་ལ་ཡང་ང་ཚོ་གི་ད་ལྟ་ཕ་ཡུལ་ལ་ད་ལྟ་པཉྩ་ག་ནི་ལ་ཡོད་རྒྱུ་རྒྱ་གར་གྱི་ཅིག་སྤོ་བོ་ལགས་དང་ཨང་ཀལ་དང་ཨན་ཊི་ཁོང་ཚང་མ་གིས་ང་ཚོ་ལ་དཔེ་མ་སྲིད་རྒྱབ་སྐྱོར་བྱས། དུས་དང་དུ་ང་ཚོ་ལ་སེམས་ཤུགས་མང་སྤར། ཁྱེད་ཚོ་བྱེད་དགོས་རེད། ཁྱེད་ཚོ་བོད་པ་ཅིག་གི་འགན་ཡོད་དུས་མ་ལ་ཁྱེད་རང་ཚོ་བོད་པ་སྤྱི་ཚོགས་ནང་དུས་མང་ཞིག་བྱེད་དགོས་རེད་ལབ་ནས་སེམས་ཤུགས་མང་པོ་ཞིག་སྤར་དགོས་རེད། ད་འོ་དེ་བྱས་ནས་ད་ང་ཚོ་འདྲ་བོ་ཞིག་ད་ལྟ་ལོ་ད་འགོ་བཙུགས་ཡས་དེ་2018་19ནས་འགོ་བཙུགས་པ་བྱས། འདི་སྔོན་ལ་ང་རང་ཚོ་ཡང་ན་ཨའུ་ཊི་རིཆ་ཡིན་ན་ཕོར་མ་ལི་ང་ཚོ་གི་ད་ལྟ་Tibet Eye Care ལབ་ནས་ང་ཚོ་གི་འདི་མཇུག་དེ་བསྐྱངས་ཡོད་མ་རེད། ད་ལྟ་གནས་སྐབས་ལ་འདྲ་བོ་བྱས་ན་ང་ཚོགས་མི་སྐོར་དུ་ལ་དེ་ཞུ་བ་རེད་བྱས་ན་ད་ལྟ་མང་ཆེ་ཚང་མ་ང་རང་ཚོ་ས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 ོ་ལས་ཀ་འདྲ་བོ་བྱས། ད་ལྟ་ལས་འཆར་དེ་ཚང་མ་གཙོ་བོ་དེ་ང་དང་བླངས་རང་བྱེད་བྱས་ང་རང་ཚོ་ཕན་ཐོགས་རྒྱུ་དེ་སྤྱི་ཚོགས་ནང་བཀྲམ་པའི་ང་རང་ཚོ་གི་སྤྱི་ཚོགས་འགན་འཁུར་འདྲ་བོ་བྱས་བྱས་ནས་ང་ཚོ་གི་ད་ལྟ་བར་དུ་བྱས་ཡོད་རེད། ད་ལྟ་བར་དུ་ལ་ང་ཚོ་ལས་འཆར་མང་པོ་ཞིག་བྱུང་ཡོད་རེད། ཚང་མ་ད་ལྟ་ང་རང་ཚོ་ཡིན་ན་ཝོ་ལན་ཊི་ཡར་རེད། ཨ་ནི་ཁོ་དང་བླངས་བྱས། ཨ་ནི་མཉམ་དུ་ལ་ང་རང་ཚོ་ཁོ་རང་ཚོ་ད་ལྟ་ཟབ་སྦྱོང་གནང་མཁན་གྱི་ད་ལྟ་ཁག་ག་བ་ས་ནས་སླེབས་ཡོད་རེད། ཁོ་ཚོ་བས་ང་ཚོ་དང་བླངས་འདྲ་བོ་ཞིག་ཞུས་ནས་ང་ཚོ་ཕེབས་བསྡད་ཡོད་རེད། ལགས་སེ། ལགས་འོང་། ད་ད་ལྟ་ཀརྨ་ལགས་ཀྱིས་གོང་དུ་ཞུས་གནང་སོང་ར། ཨ་ནི་འདི་ནང་ལོགས་ལ་ཨ་ན་དང་པོ་ཚོགས་པ་འདི་བཙུགས་པའི་གི་འདི་ད་ལྟ་རྒྱ་གར་གྱི་ཚོགས་པ་ད་ལྟ་Initiative of Change དེ་ནས་སེམས་འགུལ་ཐེབས་ནས་ཨ་ནི་མི་སྒེར་ལྔ་གིས་ད་འགོ་བརྩམས་པའི་གི་ཚོགས་པ་ཅིག་ད་ཨ་ནི་ཚོགས་པ་འདི་གི་ད་སྒྲོམ་གཞི་འདྲ་བོ་ཅིག་ཡོད་རེད་བ། འདི་ད་ལྟ་ཅིག་ཚོགས་པའི་གི་དྲ་རྒྱ་འདི་འདྲ་ལ་ལྟ་བ་ཡིན་ན་སྒྲོམ་གཞི་འདི་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན་རང་འགན་རང་འཁུར་འདི། སོ་སོའི་གི་འགན་དེ་སོ་སོ་འཁྱེར་དགོས་རེད། སྤྱི་ཚོགས་ཁྲོད་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ཅིག་དགོས་ན་དང་ཤོས་སོ་སོའི་གི་བསམ་བློ་བཏང་ཕྱོགས་རེད། སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་འགན་འཁུར་བཞེས་སྟངས་འདི་འགྱུར་བ་བཏང་དགོས་རེད་ཟེར། ད་འདི་བསམ་བློ་ཅིག་ཡོད་རེད་བ། འདི་དཔེ་གལ་ཆེན་པོ་འདྲ་བོ་ཅིག་རྣམ་པ་ཚོས་གི་ད་ངོས་འཛིན་འདྲ་བོ་ཞིག་གནང་གི་འདུག་ར། སོང་ཙང་ད་འདི་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ་དགོས་ཡ་འདི་གལ་འགངས་ཆེ་ལོས་འདྲ་བོ་ཅིག་ག་ཚོད་གཟིགས་ཀྱི་ཡོད་མེད། འདི་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་ཚོགས་པ་མང་པོ་རེད་ཡ། ཚོགས་པ་མང་ཆེ་ང་ཚོ་ལས་ཀ་མང་ཆེ་ཕྱི་ལོགས་རང་ལ་ལས་ཀ་འགྲོ། ད་སློབ་སྦྱོང་སྒང་ལ་ཡིན་ནའི་རེད། གཞན་མིན་ན་བོད་དོན་སྐོར་ལ་ཡིན་ནའི་རེད། ཨེ་འདྲའི་སྒང་རང་སྒང་ལ་ཚོགས་པ་མང་པོ་ཆགས་བསྡད་ཀྱི་རེད། ཚོར་བ་སྐྱེས་ར། སོ་སོ་ནང་སེམས་པ་འགྱུར་བ་བཏང་ཡས་སྒང་ལ་ཨེ་འདྲའི་ཚོགས་པ་མང་པོ་མེད་ཀྱི་འགྲོ་ཡ། ད་ཚོགས་པ་ང་ཚོ་ཁ་ཤས་དེ་མང་ཆེ་ད་སོ་སོ་ནང་ལོགས་ཁ་ལོར་སོ་སོ་སེམས་པ་ནང་ལོགས་འགྱུར་བ་བཏང་ཡས་ག་ཅི་ད་ཕོ་ཀ་སི་འདི་ཆགས་བསྡད་རེད། ཨ་ནི་ད་ལྟ་གཞོན་སྐྱེས་ནང་ལོགས་ལ་ད་ང་ཚོ་ད་ལྟ་གཞོན་སྐྱེས་མེད་པ་ཡ་ང་ཚོ་སྤྱི་ཚོགས་ནང་ལོགས་རང་ལ་ཡ་ང་ཚོ་ད་ག་རེ་མ་འགྲིག་ན་མི་ལ་ཡ་ལ་སྤྲད་བརྗོད་ར་འོང་དེ་དཔེ་ཡོངས་ཁྱབ་འགྲོ་ཆགས་བསྡད་ཙང་ཡ་ང་ཚོ་ཚོགས་པ་དེ་ནང་ཁ་ལོག་ལ་ན་ད་ཕྱི་ལོགས་ལ་མཛུབ་གུ་མ་བཙུགས་པ་ཞིག་སོ་སོ་ག་བ་སླེབས་འདུག་སོ་སོ་དཀའ་ངལ་ཅིག་ཆགས་བསྡད་འདུག་ཚོགས་པ་ནང་ལོགས་ལ་སོ་སོ་དཀའ་ངལ་ག་ཅིག་ད་པར་འགྲོ་ཅིག་ཆགས་ཀྱི་འདུག་ཡང་ན་རང་ཚོགས་པ་ཡར་རྒྱས་བཏང་ཡ་ག་ཅིག་པར་འགྲོ་ཅིག་ཆགས་ཀྱི་འདུག་ལ་ཡི་ར་འོང་དེ་གང་འགྲོ་རེད། གཙོ་བོ་ད་དངོས་གཞི་ལ་ལོག་ནས་ཞིག་ད་གཙོ་བོ་དེ་ང་ཚོ་གི་གཙོ་བོ་དེ་སོ་སོ་རང་ལ་ད་མཛུབ་གུ་བཙུགས་ཡ་དེ་སོ་སོ་རང་གི་ཡར་རྒྱས་བཏང་ཡ་བྱས། ཨ་ནི་མི་ལ་མིའི་མཛུབ་གུ་མ་བཙུགས་སོ་སོ་རང་མཛུབ་གུ་བཙུགས་ཡ་དེ་ང་ཚོ་གལ་ཆེ་ཤོས་རེད་ཞིག་ཨ་ནི་གཅིག་པ་ཅང་འདི་དང་འབྲེལ་བའི་ང་ཚོ་གི་ད་ང་རང་ཚོ་གི་ངོས་ནས་ད་ལྟ་ལས་རིམ་ག་རེ་རེད་ཞིག་བརྩམས་པ་ཡིན་ན། ཚང་མ་ད་ག་རང་དང་འབྲེལ་བ་ཡོད་རྒྱུ་བྱས། དང་པོ་དེ་ཡང་ཨེ་འདྲ་རུ་ཞིག་མིན་ཡང་སོ་སོ་རང་གཅིག་པོ་ལ་བསམ་བློ་བཏང་ཡ་གཅིག་པོ་མེད་པ་བྱས། ང་ཚོ་ག་དུས་ན་ལས་རིམ་ལས་འཆར་དེ་ང་ཚོ་ད་ང་ཚོ་གི་ཌི་ཛའིན་བྱེད་པའི་སྐབས་སུ་ལ་ག་དུས་ན་བསམ་བློ་གཅིག་ག་དང་དང་པོ་དེ་སོ་སོ་བྱས། འདི་ནེག་སི་ལ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་མེད་པ་བྱས་ནང་མི་འགོ་ཚུགས་ས་དེ་ནང་མི་སྤྱི་ཚོགས་བྱས། ཆེ་བ་རུ་བྱས་ན་རྒྱལ་ཁབ་དེ་ཚོ་ག་དུས་ལ་ང་ཚོ་བསམ་བློ་བཏང་ཡ་གི་ཞིག་ད་གོ་སྐབས་རུ་ཞིག་ད་ང་རང་ཚོ་ཁོ་རང་ཚོ་ལ་དུས་ཚོད་རུ་ཞིག་ཨེ་འདྲ་རུ་བཏང་ཡ་གི་གོ་སྐབས་རུ་ཞིག་བསྐྲུན་གྱི་ཡོད། མཉམ་ལ་ད་ད་ལྟ་བར་དུ་ལ་ང་ཚོ་གཞོན་སྐྱེས་ད་ཕལ་ཆེར་ད། ང་རང་ཚོ་རུ་བྱས་ན་ད་གཞོན་སྐྱེས་100་200་ལྷག་ཙམ་ང་ཚོ་མཉམ་པོ་ལ་འབྲེལ་བ་ཤུགས་ཆེན་པོ་བྱུང་སོང་། འདི་སྐབས་སུ་ལ་ཁོ་རང་ཚོ་གི་ད་འདི་ཁྱེད་རང་ཚོ་བ་ཅིག་ད་ལྟ་ལས་འགུལ་འདི་ད་ང་རང་ཚོ་ཁོ་རང་ཚོ་གི་ལབ་པ་རེད། ད་ད་ལྟ་མང་པོ་ཅིག་ལ་ད་ལྟ་ཁྱེད་རང་དྲ་རྒྱའི་ཐོག་ལ་གཟིགས་ཡོད་རེད། ང་ཚོ་གི་ད་ཨིན་སི་ཊ་གྷ་རམ་པེ་ཇི་ཁ་ཐུག་ལ་གཟིགས་ཡོད་ཀྱི་རེད། མང་ཅིག་གི་བསམ་ཚུལ་གཅིག་པ་གཅིག་རྐྱང་རུ་བྱས་ཁྱེད་རང་ཚོ་གི་འདི་ལོགས་ཅིག་ག་ཅིག་ཆགས་ཀྱི་འདུག་ལབ་ན་ཁྱེད་རང་ཚོ་ལ་དུས་ཚོད་བཏང་ཡ་གི་གོ་སྐབས་ཤིག་སྤྲད་ཀྱི་འདུག་དུས་ཚོད་བཏང་ཡ་དེ་ནམ་རྒྱུན་རྒྱུན་ལྡན་ནི་ནམ་རྒྱུན་ནི་མི་ཚང་མ་ལ་དུས་ཚོད་བཏང་ཡ་ཡོད་རེད། ཡིན་ན་དུས་ཚོད་བཏང་སྟངས་ག་འདྲས་བཏང་དགོས་འདུག་བསམ་བློ་ག་འདྲས་ཅིག་བཏང་ན་ཡག་པོ་ཡོད་རེད་ལབ་དེ་ཚོ་གི་ང་ཚོ་གི་ད། ལག་ཆ་འདྲ་བོ་ཞིག་ཊུལ་སི་ལབ་པ་ར། དེ་ཚོ་ག་དུས་ལ་ང་ཚོ་བེད་སྤྱོད་བྱེད་ཡོད། གང་ཡིན་ལབ་ན་ང་རང་ཚོ་ཕན་ཐོགས་རྒྱུ་དེ་ང་ཚོ་གཞན་པ་ལ་སྤྲད་པ་རེད་ཞེ་ན། ཨ་ནི་ཁོ་རང་ཚོ་ཡིན་ན་ཡང་རྗེས་མ་སྤྱི་ཚོགས་ནང་ལོགས་ལ་འགྲོ་བའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་ད་ག་རང་སི་པེ་སི་དེ་ཀི་རི་ཨེཊ་བྱེད་ཐུབ་ན་ལབ་ནས་གཙོ་བོ་དེ་ང་ཚོ་འོ་དེ་གི་དམིགས་ཡུལ་འདྲ་བོ་ཞིག་ཆགས་ཡོད་ལགས་སེ། ལགས་འོང་། ད་ད་ལྟ་Tibet Eye Care ཚོགས་པ་འདིའི་གི་ལས་འཆར་མང་པོ་ཅིག་ནང་ལོགས་ནས་ལས་འཆར་གཅིག་འདི་ཉེ་ཆར་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་མཉམ་དུ་མཉམ་ལས་གནང་ནས་ཨ་ནི་སྲི་ཞུ་བ་གསར་པ་དེ་ཚོ་ལ་ཡ་བདུན་ཕྲག་གཅིག་གི་རིང་ད་ཟབ་སྦྱོང་ཕུལ་གནང་ཤག་ད་འདིའི་གི་རྒྱབ་ལྗོངས་བརྗོད་རོགས། བོད་མི་སྒྲིག་འཛུགས་མཉམ་དུ་མཉམ་ལས་གནང་སྟངས་རེད། ཨ་ནི་རྒྱབ་ལྗོངས་འདྲ་བོ་དེ་ག་འདྲས་ཆགས་ཡོད་མེད་བྱས། ལོ་འཁོར་མོ་གཅིག་ནང་ལོགས་ལ་ཨ་ནི་རྣམ་པ་ཚོས་ཀྱི་ལས་འགུལ་ག་རེ་ག་རེ་སྤེལ་གནང་གི་ཡོད་མེད། དེ་ཡང་སོ་ཚོགས་པ་སྒེར་གྱི་ཡང་ཡོང་སྲིད་རེད། མཉམ་ལས་ད་ལྟ་ཨེ་ནེག་མཉམ་དུ་མཉམ་ལས་གནང་ཡ་ཅིག་དེ་འདྲས་ཀྱི་ད་ལོ་འཁོར་མོ་གཅིག་ནང་ལོགས་ལ་ཡ་ལས་འགུལ་འདྲ་བོ་ཅིག་ག་རེ་སྤེལ་གནང་གི་ཡོད་མེད། ཨ་ནི་ད་ལྟ་རྒྱབ་ལྗོངས་དེ་བོད་མི་སྒྲིག་འཛུགས་མཉམ་དུ་རྒྱབ་ལྗོངས་དེ་ཅིག་ངོ་སྤྲོད་གནང་རོགས་གནང་ཅིག་ཞུ་ཡ་ཡིན། གཙོ་བོ་འདི་ད་ལྟ་བོད་མི་སྒྲིག་འཛུགས་མཉམ་པོ་འདི་ལ་ཁོ་རང་ཚོ་འབྲེལ་བ་ཆགས་སྟངས་བྱོས་ར། སྔོན་མ་ནས་ང་ཚོ་ད་ལྟ་ཚོགས་པ་འདི་ད་ལོ་50་གོང་ལ་བཙུགས་ཡོད་དུས་མ་ལ་བཙུགས་མཁན་འདི་ད་གཙོ་བོ་འདི་ང་ལབ་པ་རེད་ཞེ་ན་ད་ལྟ་གྷན་དྷི་ཇི་གི་ད་ལྟ་གྷི་རེན་ཌི་སན་ལབ་པ་ར། ད་ལྟ་ཚ་བོ་འདྲ་བོ་ཞིག་ཁོ་རང་རཱཇ་མོ་ཧན་གྷན་དྷི་གིས་ཁོ་རང་ཚོ་ཕྱི་རྒྱལ་ལ་བྱས་བཙུགས་གནང་རྒྱུ་འདྲ་བོ་ཞིག་ཆགས་ཡོད་རེད། འདི་སྐབས་སུ་ནས་བཞིན་བོད་པ་སྤྱི་ཚོགས་མཉམ་པོ་འབྲེལ་བ་ཤུགས་ཆེན་པོ་འདུག་ཨ་ནི་བོད་པ་ལ་ཁོ་རང་ཚོ་སེམས་འཚབ་དང་སེམས་ཁུར་ཤུགས་ཆེན་པོ་འདུག་བོད་པ་གི་ད་ལྟ་དཀའ་རྙོག་ཡིན་རུང་བོད་པ་གི་ད་ལྟ་ང་ཚོ་གི་ད་ལྟ་ལས་འཆར་ཡིན་རུང་ག་རེ་ཡིན་ན་ཁོ་རང་ཚོ་དཔེ་མ་སྲིད་བསམ་བློ་དཔེ་མ་སྲིད་གཏིང་ཟབ་པོ་བཏང་། ང་ཚོ་ལ་དཔེ་མ་སྲིད་ང་རང་ཚོ་ཕ་གི་ཡོད་སྐབས་སུ་ལ་བོད་པ་སྐོར་དུ་ང་རང་ཚོ་ལ་མང་ང་འགྲོ་བསམ་བློ་བཏང་མཁན་འགྲོ་ཤུགས་ཆེ་འགྲོ་ཞིག་ང་ཚོ་ལ་སེམས་ཤུགས་ཐེབས་སོང་། འདི་སྐབས་སུ་ལ་2015་ལ་ང་ཚོ་ང་རང་ཚོ་མཉམ་དུ་ང་འགྲོ་ཞིག་མཉམ་དུ་ཡོད། འདི་སྐབས་སུ་ང་ཚོ་གི་ད་རྡ་རམ་ས་ལ་ལ་ཨ་ནི་ང་ཚོ་གི་བོད་མི་སྒྲིག་འཛུགས་དང་ལྷག་པར་དུ་ང་ཚོ་གི་ད་ལྟ་སྒྱུ་རྩལ་པ་དང་དེ་ཚོ་མང་པོ་ཞིག་མཉམ་དུ་ཐུག་ཡའི་གོ་སྐབས་བྱུང་སོང་། འདི་སྐབས་སུ་ལ་ང་རང་ཚོ་གི་ཡང་ཁ་རང་བསམ་ཚུལ་བྱེད་ལེན་འགྲོ་བོ་དང་མང་པོ་བྱུང་སོང་། འདི་སྐབས་སུ་ནས་ཁོ་རང་ཚོ་བོད་མི་སྒྲིག་འཛུགས་ལ་ད་ཏོག་ཙམ་ཅིག་སྤྲད་མེད་ན་བསམ་པའི་ཚོར་བ་འདྲ་ཞིག་འདུག་ཁོ་རང་ཚོ་གི་ད་ང་ཚོ་འདི་མ་འོངས་པ་ལ་བྱུང་ཐུབ་ན་ལབ་ཡ་ཆོག་ར། སྤྱིར་བཏང་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་མགྲིན་ཚབ་པ་མང་པོ་ཞིག་ང་ཚོ་ཕ་གི་ལ་རྒྱལ་སྤྱིའི་ག་ཅིག་ཚོགས་འདུ་མང་པོ་ཞིག་ལ་ཁོང་ཚོ་ཕེབས་ཡ་གི་གོ་སྐབས་བྱུང་ཡོད་རེད། ཡིན་པ་ཡིན་ན་ད་འདི་སྐབས་སུ་ལ་ད་གོ་སྐབས་འདྲ་བོ་ཞིག་གཟིགས་བྱས། ཕྱིས་སུ་ད་དུས་ཚོད་མང་པོ་ཞིག་རྒྱུན་རིང་པོ་ཞིག་ལ་ང་ཚོ་གི་ད་ད་ལྟ་བོད་མི་སྒྲིག་འཛུགས་མཉམ་དུ་ལ་ཁོ་རང་ཚོ་གི་ལས་འཆར་གཙོ་བོ་དེ་ད་ལྟ་པཉྩ་ག་ནི་དེ་གཙོ་བོ་དེ་ཁོ་རང་ཚོ་གི་ཨིན་སི་ཊི་ཊུ་ཤན་དེ་ཊེ་ནིང་སེན་ཊར་འདྲ་བོ་ཆགས་ཡོད་རེད། ཁོང་ཚོ་གི་མང་ཆེ་རྒྱ་གར་རྒྱལ་ཡོངས་ཀྱི་གཞུང་ཚབ་དང་རྒྱ་གར་རྒྱལ་ཡོངས་ཀྱི་ད་ཚོང་པ་ཡིན་རུང་ཚང་མ་ལ་ད་ལྟ་ཁོ་རང་ཚོ་གི་ལས་འཆར་མང་པོ་ཞིག་སྤེལ་བཞིན་པ་རེད། འདི་སྐབས་སུ་ལ་བོད་མི་སྒྲིག་འཛུགས་ཀྱི་གཅིག་པ་གཅིག་རྐྱང་ཞིག་ཡག་པོ་འདུག་ཟེར་ནས་ད་ཨ་ནི་ཁོ་རང་གསུངས་ཡོད་དུས་མ་ཨ་ནི་ཁོ་རང་ཚོ་པཉྩ་ག་ནི་ལ་ད་ན་ནིང་ལོ་རུ་ཕེབས་ཤག་ཨ་ནི་ཁོ་རང་ཚོ་ཚོ་ཕྱིས་སུ་ད་ད་ལྟ་ང་ཚོ་ཡང་ད་ལྟ་རྡ་རམ་ས་ལ་ལ་ན་ནིང་ལོ་སྤྱི་ཟླ་5་པ་ལ་ད་ལྟ་སྣེ་ལེན་ཁང་རྙིང་པ་ལ་ཁོ་རང་ཚོ་གི་ཡང་འདི་བྱེད་སྐབས་སུ་ལ་ཊེ་ནིང་འདྲ་བོ་ཞིག་ཕུལ། ཨེ་འདྲ་འདྲ་བོ་ཞིག་གོ་སྐབས་བྱུང་ས། དེ་ང་ཚོ་འདྲ་བོ་ཆ་བཞག་ན་ད་ཚོགས་པ་ཨ་མ་ལ་ཚོགས་པ་ཨ་མ་གི་ད་ང་ཚོ་མགྲིན་ཚབ་པ་འདྲ་བོ་ཞིག་ང་ཚོ་དེ་ལ་ཆགས་ཡོད་དུས་མ་ལ་Tibet Eye Care ལབ་ནས་མ་ཤེས་ཡིན་ན་ང་ཚོ་པར་འདི་ང་ཚོ་གི་Initiative of Change ཆགས་ཡོད་དུས་མ་ལ་ཨ་ནི་ང་རང་ཚོ་ལ་དཔེ་གོ་སྐབས་འདྲ་བོ་བྱུང་སོང་། ཨ་ནི་དངོས་གཞི་ལ་འདྲ་བོ་ཆ་བཞག་ན་ཨ་ནི་ཁྱེད་རང་གོ་སྐབས་འདྲ་བོ་ཞིག་ཕ་ཡུལ་ལ་ཞོགས་ཀས་ཀྱི་ཅིག་ལས་འཆར་དེ་ཚོ་ག་ལ་མོ་རང་ཟབ་སྦྱོང་གནང་ཡ་དང་དེ་ག་དུ་ལ་ཞོགས་ཀས་ཀྱི་ལས་འཆར་འགན་མང་ཆེ་མོ་རང་དང་ད་ལྟ་ང་རང་ཚོ་རིག་འཛིན་དབང་མོ་ལགས་ཡ་ཆོག་ཁོ་རང་གཉིས་ཀྱིས་འགན་འཁྱེར་ཡོད་རེད། དངོས་གཞི་ལགས་ཀྱིས་ད་ལྟ་འདི་ལོ་འཁོར་མོ་གཅིག་ནང་ལོགས་ལ་ཡ་རྣམ་པ་ཚོས་ཀྱི་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་འདི་སྒང་ལ་ཡ་ཅིག་མདོར་བསྡུས་ཅིག་གསུང་རོགས་གནང་། ང་ཚོ་ལོ་གཅིག་ནང་ལོགས་ལ་ད་ལས་འཆར་མང་པོ་སྤེལ་གྱི་ཡོད་ར། དང་པོ་གཅིག་ང་ཚོ་ད་ལྟ་ན་གཞོན་མཉམ་དུ་ལས་འཆར་The Future We Want ལབ་ནས་ང་ཚོ་པོ་རོ་གྷ་རམ་གཅིག་ཚོགས་ཀྱི་ཡོད་རེད། འོན་ཏེ་ད་ཉི་མ་གསུམ་བཞི་རིང་ག་ཁོར་ཡུག་བསྐྲུན་མཁན་བརྗོད་ར། སོ་སོ་སོ་དུས་ཚོད་ག་འདྲ་བཏང་དགོས་རེད། སོ་སོ་སོ་ངོ་ཤེས་ད་སོ་སོ་ཨ་ནི་བོད་པ་ག་འདྲ་འགྲོ་ཞིག་དགོས་འདུག་དེ་མཉམ་དུ་ཨ་ནི་རང་ག་བ་ལ་སླེབས་ཀྱི་འདུག་ལབ་བརྗོད་ར། ད་འོན་ཏེ་སྒང་ལ་མང་ཆེ་འོན་ཏེ་རང་ག་ལ་བསམ་བློ་བཏང་ང་འགྲོ་རེད། ཨ་ནི་སོ་སོ་ད་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་ཐུབ་ས་རེད། འོན་ཏེ་འགྲོ་རེད། ཨ་ནི་གཉིས་པ་དེ་ང་ཚོ་ད་ལྟ་Peace Circle ལབ་ནས་གཅིག་ཡོད་རེད། འོན་ཏེ་བུད་མེད་རང་ལ་ཆགས་བསྡད་ཡོད་རེད། བུད་མེད་8་ནས་12་བར་དུ་འགྲོ་ཡ། ང་ཚོ་འདི་སྔོན་ལ་ཀོ་བིད་དུས་ཚོད་སྐབས་དུ་ང་ཚོ་པི་སི་སར་ཀལ་འདི་དྲ་རྒྱ་ཐོག་ནས་ཅིག་བྱས་ར་ཡོད་རེད། ཨ་ནི་འདི་རྗེས་ལ་2022་རེ་ཅིག་ལ་ཡང་ང་ཚོ་ཅིག་ད་འདི་རང་ལ་དྷ་རམ་ས་ལ་རང་ལ་ཅིག་བྱས་ར་ཡོད་རེད་ཡ། ཨ་ནི་འོ་འདི་ག་རེ་འགྲོ་རེད་ལབ་ན་ང་ཚོ་བུད་མེད་དེ་ཚོ་ཡ་ཨ་ནི་སྤྱི་ཚོགས་ནང་ལོགས་ལ་གཞི་རྟེན་བསྐྲུན་མཁན་འགྲོ་ཆགས་ཡ་ཅིག་ར། ག་ལབ་ན་བུ་མོ་གཅིག་ལ་ད་གཅིག་ལབ་ན་བུད་མེད་དེ་གི་ཚོགས་པ་ནང་ལོགས་ལ་བཀྲམ་གྱི་ཡོད་ད། ད་སྤྱི་ཚོགས་ལ་བསམ་བློ་གཏང་གི་ཡོད། འོ་འདི་འགྲོ་འགྲོ་རེད། ཨ་ནི་སོ་སོ་བ་ཅིག་སྤྱི་ཚོགས་གཅིག་པུ་ནང་ལོགས་ལ་ང་ཚོ་གཞི་རྟེན་མ་བསྐྲུན་ཡ་བྱས། འོ་འདི་གཅིག་པུ་མེད་ཡ་བྱས་ར། སོ་སོ་ནང་ལོགས་ལ་གཞི་རྟེན་ག་འདྲ་བསྐྲུན་དགོས་རེད། ཨ་ནི་སོ་སོའི་ད་སེམས་པ་ནང་གཞི་རྟེན་ག་འདྲ་བསྐྲུན་དགོས་རེད་ལབ་ཡ་བྱས་ར། འོ་འདི་སྒང་ལ་རེད། འདི་ཡང་ཉི་མ་གཉིས་གསུམ་ཁ་ཅིག་ཡང་དུས་ཚོད་འགྲོ་བཞིན་རེད། ལས་བྱ་དེ་ཡང་། ཨ་ནི་ད་ལྟ་ཡང་ང་ཚོ་གཞན་པ་ལི་སི་ནིང་སར་ཀལ་ལབ་ཅིག་ཡོད་རེད། ད་ལྟ་ཀེ་པི་ལ་ཡི་ལབ་རྒྱུ་འགྲོ་རེད། ང་ཚོ་བོད་པ་ནང་ལོགས་ལ་ད་ས་ཆ་མེད་རྒྱུ་འགྲོ། ང་ཚོ་སྐད་ཆ་བཤད་ན་སེམས་ཀྱི་སྐད་ཆ་བཤད་ན་ང་ཚོ་ད་ས་ཆ་ཨེ་འདྲ་བཤད་ས་ག་ཅིག་ཨེན་ཝའི་རོན་མེན་ཊི་ཁོར་ཡུག་དེ་མེད་རྒྱུ་འགྲོ་ཡ། ཨ་ནི་འོ་འདི་ཁོར་ཡུག་དེ་གཅིག་པུ་མེད་ཡ་བྱས་ར། ཡང་ང་ཚོ་སྐད་ཆ་ད་སོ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 ་དུས་ཚོད་ག་འདྲ་བཏང་དགོས་རེད། འོ་འདི་མ་ཤེས། སོ་སོ་སོ་ངོ་ཅིག་ཤེས་དགོས་བསམ་ན་ཡ། ཨ་ནི་འོ་འདི་ག་འདྲ་ཤེས་དགོས་རེད། ཡང་ད་ཊུལ་སི་འགྲོ་བྱས་ར་ང་ཚོ་འོ་འདི་མེད་རྒྱུ་འགྲོ་བོད་པ་ནང་ལོགས་ལ་ཡ། འོ་འདི་ང་ཚོ་ལི་སི་ནིང་སར་ཀལ་དེ་ག་འགྲོ་ཆགས་འདོད་ལབ་ན་ཡ། ང་ཚོ་གི་དྲི་བ་འགྲོ་ཞིག་སྟེ་ཚང་མ་ཁུ་སིམ་འགྲོ་ཞིག་སྟེ། སོ་སོ་ལི་སི་ནིང་ལབ་ན་ང་ཚོ་མི་གཅིག་པུ་ལ་མི་གཞན་པ་དེ་ལ་སྐད་ཆ་ཉན་ཡོད་མ་རེད། སོ་སོ་སོ་སྐད་ཆ་ཉན། སོ་སོ་སོ་ཀ་ནེག་ཤན་བིལ་བྱས་བཅུག་ར། འོ་འདི་འགྲོ་རེད། ག་ལབ་ན་མི་གཅིག་ཡ་སོ་སོ་སོ་ངོ་ཤེས་ན་སོ་སོའི་སྤྱི་ཚོགས་ལ་ག་རེ་བྱེད་ཐུབ་རེད། འོ་འདི་གཙང་ལ་ལམ་ཁ་འདི་མ་སོང་ན་ད་དོན་གོ་ར། འོ་འདི་འགྲོ་རེད་ར། འདི་སྔོན་ལ་ང་ཚོ་ཨེན་ནེག་མཉམ་དུ་པྲོ་གྲམ་ཡང་ཀོ་ལེ་བོ་རེ་ཊི་བྱས་ནས་ང་ཚོ་པི་སི་སར་ཀལ་དྷ་རམ་ས་ལ་ལ་བྱེད་དགོས་འདི་ང་ཚོ་ཨེན་ནེག་མཉམ་དུ་ཡང་ཀོ་ལེ་བོ་རེ་ཊི་བྱེད། ག་ལབ་ན་ང་ཚོ་ཚོགས་པ་དེ་ད་ང་ཚོ་ལ་ཨོ་ཕིས་འགྲོ་ད་ཨེ་འདྲ་འགྲོ་གལ་ཁུ་བརྗོད་མ་རེད། ས་ཆ་འགྲོ་ཡ། ཨ་ནི་ང་ཚོ་ལས་འགུལ་འགྲོ་ཅིག་སྤེལ་ན་ཡ། ཨ་ནི་ད་ས་ཆ་ཅིག་དགོས་ར། འོ་བྱས་ང་ཚོ་ཨེན་ནེག་མཉམ་དུ་ཀོ་ལེ་བོ་རེ་ཊི་བྱེད། ག་ལབ་ན་ཁོང་ཚོ་ཡང་པིས་སྒང་ལ་ད་ལས་ཀ་བྱེད་བསྡད་ཡོད་ར། འོ་བྱས་ནས་ཨ་ནི་ནོན་ཝའི་ལེན་སི་དང་ཨེ་འདྲ་སྒང་བྱེད་བསྡད་ཡོད་ཙང་། འོ་བྱས་ནས་ཁོང་ཚོ་མཉམ་དུ་ཀོ་ལེ་བོ་རེ་ཊི་བྱེད། ཁོང་ཚོ་ག་ཅིག་ད་ཨོ་ཕིས་ནང་ལོགས་ལ་ང་ཚོས་བྱེད་རེད་ར། དངོས་གཞི་ལ་གནང་བ་ནང་བཞིན་ད་གཙོ་བོ་དེ་ང་ཚོ་གི་ད་ལྟ་ལས་འཆར་མང་པོ་ཞིག་སྤེལ་ཡོད་རེད། ཡིན་པས་ད་ང་ཚོ་བརྒྱུད་རིམ་ལོ་5་ནང་ལོགས་ལ་མང་པོ་ཞིག་སྤེལ་ལ། ལོ་ཁ་ཤས་ཤིག་ལ་ང་ཚོ་ད་ལྟ་The Future We Want ལབ་ནས་ཡུཐ་ཀོན་ཕ་རེན་སི་དེ་ང་ཚོ་གི་གཙོ་བོ་དེ་དམིགས་ཡུལ་དེ་མི་ཆེན་པོ་མེད་པ་བྱས་མི་20་རུ་ཞིག་ང་ཚོ་དམིགས་བསམ་ཡོད་རེད། ཨ་ནི་གཅིག་ང་ཚོ་གི་ཡང་དམིགས་ཡུལ་གཅིག་དེ་ད་ང་ཚོ་ལབ་ན་མ་འགྲིག་པ་ཞིག་མི་འདུག་ང་ཚོ་ཁོ་རང་ཚོ་སླེབས་མཁན་དེ་ཚོ་ལ་ནི་ཡང་ང་པར་ཊི་སི་པེན་ཊི་ཕི་ལབ་ནས་ང་ཚོ་འདུག་ཡོད་རེད། འདི་དམིགས་ཡུལ་གཙོ་བོ་དེ་ག་འདྲ་འདྲ་བོ་ཆགས་ཀྱི་འདུག་ལབ་ན། ད་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལ་གཞོན་སྐྱེས་ག་དུས་ཚོགས་འདུ་ག་ཚོད་སླེབས་ན་ཚང་མ་འགྲོ་སོང་ང་ཚོ་ཚང་མ་བཏང་མྱོང་གི་ཡོད་འདུག་མ་ལ། འདི་གི་རིན་ཐང་ཞིག་མ་སྤྲད་ཞིག་ང་རང་ཚོ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། འདི་ག་དུས་ང་རང་ཡིན་ན་སྔོན་མ་ང་རང་ཚོ་རིན་ཐང་མ་སྤྲད་ཡ། ཁོ་རང་ཚོ་གཅིག་པུ་མ་རེད། ད་ཡང་ང་རང་ལབ་པའི་སྔོན་མ་ཟབ་སྦྱོང་མང་པོ་ཞིག་ལ་འགྲོ་མྱོང་འདུག་མ་ལ། འདི་ག་ཅིག་ཉམས་མྱོང་བྱས་བྱས་ང་ཚོ་འདི་བྱུང་ན་ལ། འདི་སྐབས་སུ་ལ་ཁོ་རང་ཚོ་དངུལ་སྒོར་མོ་1000་རོགས་ཞིག་ང་ཚོ་ཕུལ་བ་རེད། ཉུང་ཉུང་ཞིག་རེད། ཕུལ་མ་ཐུབ་ཡིན་ན་ཡང་དཀའ་ངལ་ཡོད་མ་རེད། ང་ཚོ་གི་ཕུལ་ང་རང་ཚོ་ངོས་ནས་ཚང་མ་བྱེད་དགོས་རེད། ཡིན་ན་འདི་གི་དམིགས་ཡུལ་གཙོ་བོ་དེ་ཁོ་རང་ཚོ་ལ་འགན་ཁུར་ཞིག་སླེབས་ནས། ད་འདི་ང་རང་རང་གི་ད་འགན་ཁུར་ཞིག་རང་འགན་ཞིག་སླེབས་ནས། ཨ་ནི་ད་འདི་ཚོགས་ང་རང་གི་ཚོགས་འདུ་འདི་ང་རང་གི་པེ་ཤ་སྤྲད། ཨ་ནི་ཡག་ག་ཡོང་ཡ་གི་ཐབས་ལམ་རོགས་ཞིག་ང་ཚོ་འདི་རོགས་ཆགས་ཡོད། ཨ་ནི་ད་ད་ལྟ་བར་བརྒྱུད་རིམ་གྱི་ལོ་3-4་ནང་ལོགས་ལ་ང་ཚོ་གི་ལས་འཆར་མང་པོ་ཞིག་སྤེལ་ཡོད། ལས་འཆར་མང་ཆེ་བ་དེ་སྒེར་གྱི་དངུལ་སོ་སོ་ང་རང་ཚོ་ཚོགས་མི་རང་གི་ཕ་མ་དང་སྤུན་ཀྱག་དང་དེ་ཚོ་ནས་པེ་ཤ་བསྡུས། ཨ་ནི་ལས་འཆར་དང་པོ་རོགས་ཆ་ཚང་མ་པེ་ཤ་དངུལ་ཕུལ་མཁན་ཚང་མ་རྒྱ་གར་རང་ཆགས་ཡོད། བོད་པ་ཆེད་དུ་རྒྱ་གར་རང་གི་ཆགས་ཡོད། ཨ་ནི་ད་ལྟ་ང་ཚོ་Future We Want Program གཉིས་པ་2022་ལ་ང་ཚོ་གི་དེ་རུ་ཆ་ཚང་Tibet Fund གིས་ང་ཚོ་ལ་རྒྱབ་སྐྱོར་བྱས་སོང་། འདི་སྐབས་སུ་ལ་ཡང་ང་ཚོ་ཡང་ཕྱི་རྒྱལ་ཁག་ནས་ཡང་རྒྱབ་སྐྱོར་བྱེད་མཁན་Silver Jubilee Fund རུ་དང་ཨེ་འདྲ་མང་པོ་རུ་ཞིག་ང་ཚོ་ལ་ཡོད་རེད། ད་ལས་འཆར་རུ་ཞིག་སྤེལ་བ་རེད་བྱས་ན། གཙོ་བོ་དེ་ཁྱེད་རང་ཚོ་ད་མཁྱེན་གསལ་ལྟར་ང་ཚོ་ལས་འཆར་ག་རེ་སྤེལ་ན་དངུལ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ག་ཅི་ན་ན། ཨ་ནི་ཡང་དངུལ་ག་དུས་སླེབས་དུས་མ་ལ་རང་བཞིན་ཁོ་རང་གི་ཡང་ང་ཚོ་ཁ་ཤས་ཤིག་ལ་ང་ཚོ་གི་མཇལ་བ་ཡིན། ཡིན་པ་ཡིན་ན་ད་ཡང་དཀའ་ངལ་བྱས་བྱས་ཨེ་འདྲ་རུ་བྱུང་མ་སོང་། ཨ་ནི་ཨེ་འདྲ་རུ། ལགས་འོང་། ད་ད་ལྟ་Tibet Eye Care ཚོགས་པ་འདི་ད་ལས་གཞི་མང་པོ་ཅིག་ལྟ་ག་འགྲོ་དུས་འདི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྱི་གྲངས་འབོར་ཤུགས་ཆེ་ཤོས་རོགས་འདི་གཞོན་སྐྱེས་ཆགས་ཀྱི་འདུག་ཨ། རྣམ་པ་ཚོས་ཀྱི་གཞོན་སྐྱེས་ལ་ཡང་དམིགས་ཀྱི་འདུག་ཨ། སོང་ཙང་ད་ལོ་2018་ནས་བྱས་ནས་ད་ད་ལྟ་2024་རོགས་ལ་ཡིན་ན་ལོ་7་གྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་རྣམ་པ་ཚོས་ཀྱི་གཞོན་སྐྱེས་མང་པོ་ཅིག་མཉམ་དུ་བཀའ་མོལ་གནང་ཡག་གི་གོ་སྐབས་བྱུང་ཡོད་རེད། སོང་ཙང་ང་རང་ཚོ་གཞོན་སྐྱེས་འདི་ཚོས་ཀྱི་ད་ཚོགས་པ་གཞུང་ཁོངས་མིན་པའི་གི་ཚོགས་པ་འདི་ཚོས་ཀྱི་ལས་དོན་གནང་ཕྱོགས་ལ་ཡ་ཡ་ལན་གནང་ཕྱོགས་ཅིག་ཡོད་རེད་བ། རི་སེབ་ཤན་ཅིག་ཡོད་རེད་བ། འདི་ག་འདྲས་ཆགས་ཀྱི་ཡོད་མེད་ད། ཨ་ནི་ཁོང་ཚོས་ཀྱི་ང་ཚོའི་གི་བོད་ཀྱི་རྩ་དོན་སྒང་ལ་ཡ་ཐུགས་ཁུར་བཞེས་སྟངས་ཅིག་ཡོད་རེད་བ། འདི་ག་འདྲས་མཐོང་སོང་། རྣམ་པ་གཉིས་ཀྱིས་ད་ལོ་8་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་འདི་ག་འདྲས་འདྲ་བོ་ཅིག་མཐོང་སོང་། ད་ང་རང་འདྲ་བོ་ཆ་བཞག་པ་རེད་ཟེར་ན། ད་ངའི་བསམ་ཚུལ་འདྲ་བོ་ཞིག་ཕུལ་ན། ད་འདི་གཙོ་བོ་དེ་ད་ལྟ་ང་རང་གི་ད་གཞོན་སྐྱེས་མཉམ་པོ་འདི་ད་མཉམ་པོ་ལ་འབྲེལ་བ་ཞུ་བའི་སྐབས་སུ་ཡིན་རུང་། ད་ང་རང་པའི་སྔོན་ལ་འཐབ་རྩོད་དང་དེ་འདྲ་ག་ཚོད་དཔེ་མ་སྲིད་འགན་མང་པོ་ཞིག་འཁྱེར་མྱོང་ཡོད། ཨ་ནི་ད་ལྟ་ཡིན་ན་ང་རང་ཚོ་ད་ལྟ་ཚོགས་བཅར་བ་ཡིན་རུང་། འབྲེལ་བ་ཞུ་ས་མང་ཆེ་བ་དེ་ད་བོད་པའི་གཞོན་སྐྱེས་ནང་ལོགས་ལ་ད་དེང་སང་ལ་དཔེ་མ་སྲིད་ག་ལེ་རེད། སྐད་འབོད་རུ་འགོ་བཙུགས་མཁན་དེ་ཡོད་པ་འདྲ་ཞིག་ན་རྒྱབ་སྐྱོར་ཞུ་མཁན་འདུག་ཡིན་ན་འགོ་བཙུགས་མཁན་དེ་དེ་དཀའ་ལས་ཁག་པོ་རུ་ཆགས་ཀྱི་རུ་ཞིག་ང་རང་ཚོ་ཚོར་སོང་། ད་དེ་ང་མ་འགྲིག་པ་མི་འདུག་ཚོགས་པ་རང་དང་དེ་འབྲེལ་བ་ཡོད་རྒྱུ་མ་གཞི་སོ་སོ་འགན་ཁུར་བྱས་ང་རང་འདི་རྩ་དོན་ཆེད་དུ་བྱེད་ཀྱི་ཡིན་ལབ་ནས་དེ་ཉུང་ཤས་ཤིག་མ་གཞི་མཐོང་མི་འདུག་བསམ་གྱི་འདུག་ར། ཨ་ནི་ང་ཚོ་ཡིན་ན་འོ་དེ་གཅིག་ང་ཚོ་གི་ད་ལྟ་ལས་འཆར་ག་རེ་ཡིན་ནོ་གཙོ་བོ་དེ་སོ་སོ་གི་ངོ་ཤེས་ནས་སོ་སོ་ཨོ་ང་ཚོ་བོད་ཆེད་དུ་འདི་ཞིག་དཀའ་ལས་རྒྱག་ཐུབ་འདུག་ཨ། འདི་ཆེད་དུ་ང་ཚོ་ད་མང་པོ་ཞིག་ཨིན་འདྲ་རུ་ཞིག་ང་ཚོ་གི་བསམ་བློ་སྤྲོད་ཡང་གི་འབད་བརྩོན་རུ་ཞིག་བྱེད་ཀྱི་ཡོད། ཡིན་པ་ཡིན་ད་གཞོན་སྐྱེས་སྐབས་དུ་ལ་ང་ལབ་ཐུབ་སོང་ན་ང་ཏེས་ང་ཧ་གོ་མི་འདུག་ཡིན་ན་ཁོ་རང་ཚོ་ད་ལྟ་ཁོ་རང་ཚོ་ལ་ནུས་པ་འདུག་ལབ་ན་ནུས་པ་100%་ནས་100%་འདུག་བྱེད་ཀྱི་འདུག་ལབ་ན་ཨ་འདི་ཏེས་དཀའ་ལས་ཁག་པོ་རུ་བྱེད་ཀྱི་འདུག་ད་དེང་སང་ང་ཚོ་མཁྱེན་གསལ་ལྟར། ང་རང་ད་ལོ་མང་པོ་མཉམ་དུ་ད་གཞོན་སྐྱེས་མཉམ་དུ་ལས་ཀ་བྱེད་ཙམ་པ་ཡ་ག་རེ་ཚོར་བ་སྐྱེས་ཟེར་ན་གཞོན་སྐྱེས་དེ་ཚོ་བསམ་བློ་བཏང་སྟངས་ཨེ་འདྲ་འགྲོ་ཞིག་འདུག་ང་ཚོགས་པ་ང་སྤྱི་ཚོགས་ནང་ལ་ཞུགས་ད་གལ་ཆེ་ཐུབ་མ་རེད་ལབ་ཅོ་ར། ང་མི་གཅིག་རེད། གལ་ཁེ་བ་ཡོད་མ་རེད། ང་ཉིད་ཀྱི་ད་decision་ལེན་ན་ག་རེ་བྱེད་ན་ཡ་ང་རང་མི་ཚེ་ག་འདྲས་སྐྱེལ་ན་ཚོགས་པ་སྤྱི་ཚོགས་ལ་ཞུགས་ཕན་ཐོགས་མ་གཏོགས་གལ་ཡོད་མ་རེད་ལབ་ཅོ་ར། འོ་ཕྱི་ནས་ད་སྤྱི་ཚོགས་ག་ཅིག་ང་ཚོ་འགན་འདི་ཁེ་མ་ཁེ་ཡ་ཅོ་ར་ག་ལབ་ན་སོ་སོ་གལ་བྱེད་ཐུབ་མ་རེད་བསམ་ནས། འོ་ཅི་འོ་འདི་ཡ་ད་ལྟ་བ་འགྲོ་ཞིག་འདུག་ར། ཨ་ནི་འདི་ག་ལ་ཅིག་བྱེད་ན་ཡ་ད་ག་རེ་བྱེད་དགོས་མེད་མགོ་མ་ཚོས་ཡ་ཅོ་ར་སོ་སོ་སྤྱི་ཚོགས་སྒང་ལ། དོ་ཕྱིན་ད་ལྟ་ང་ཚོ་ད་ལས་འགུལ་འདི་ནང་ལོགས་ལ་ཡ་ད་ཁོང་ཚོ་མ་ཐོན་དུས་ཙམ་ཨོ་ང་ཅིག་བྱེད་ཐུབ་ས་རེད། ང་ཡིན་ཡ་ད་སྤྱི་ཚོགས་ནང་ལོགས་ལ་ད་ངས་ག་རེ་བྱེད་མ་བྱེད་དེ་སྤྱི་ཚོགས་ལ་ཕན་ཐོགས་མ་ཐོགས་ལབ་ཡ་ཅིག་ཡོད་རེད་ལབ་ཡ་ཅོ་ར། ད་སོ་སོ་ད་མི་གཅིག་གི་བྱེད་སྒོ་དེ་མཐོང་སོང་ར། ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ད་གནད་དོན་འདིའི་སྒང་ལ་ཡ་ཤུགས་བརྒྱབ་ན། ཨ་ནི་དངོས་གནས་ཁ་ཡོད་ལག་ཡོད་ཀྱི་གཞོན་སྐྱེས་ཚོ་ལ་ཡ་ཕན་ཐོགས་ས་རེད་ལབ་ཡ་གི་འདི་འདྲས་ཀྱི་ཡང་དགོངས་འཆར་རིགས་འདི་འདྲས་བྱུང་ཡོད་ན། ང་ཚོ་གཞོན་སྐྱེས་ལ་ད་མ་འདང་བའི་ཆ་འདི་འདུག་འདི་ལ་ཡང་ང་ཚོས་ཀྱི་ད་ཐབས་ལམ་ཨེ་འདྲས་ཅིག་འདུག་ལབ་ཡ་འདི་འདྲས་ཀྱི་ཡང་སྒང་ལ་ཅིག་བསམ་ཚུལ་འདི་འདྲས་ཡོད་པ་ཡིན་ན། ང་རང་གི་སྒེར་གྱི་བསམ་པ་ལ་ད་ལྟ་གཙོ་བོ་དེ་ད་ལྟ་གཞོན་སྐྱེས་ནང་ལོགས་ལ་ད་ལྷག་པར་དུ་ད་ལྟ་ལོ་20་ནས་25་འདི་དཀྱིལ་མ་དེ་ལ་ང་གཞོན་སྐྱེས་མང་པོ་ཞིག་ཐུག་སོང་། གཙོ་བོ་དེ་ཁོ་རང་ཚོ་ལ་ད་ག་ལབ་ན་ཁོ་རང་ཚོ་ལ་confident་ལབ་དགོས་ར། འདི་ཞིག་མེད་པ་འདྲ་བོ་ཞིག་ང་རང་གི་ཚོར་བ་ཤུགས་ཆེན་པོ་ཞིག་དངོས་གཞི་ལགས་ཀྱིས་ལབ་པ་ནང་བཞིན་སྔོན་ལ་ཁོ་རང་ཚོ་ད་ལྟ་ང་མི་གཅིག་གིས་ཁེ་བ་བཟུང་མ་རེད་ལབ་ཡ་གི་བསམ་བློ་ཤུགས་ཆེན་པོ་ཡོད་འདུག་མ་ལ། ད་གལ་སྲིད་ཀྱི་འདི་གི་བསམ་བློ་འདི་མི་གཅིག་གིས་ཁེ་བ་འདི་ཤུགས་ཆེན་པོ་བཟུང་ཡོད་པ་འདི་བསམ་བློ་འདི་སླེབས་ཐུབ་སོང་ན་ཨ་ནི་མང་པོ་ཞིག་འགྱུར་བ་ཐེབས་ཀྱི་རེད་བསམ་པའི་ང་རང་ཚོར་བ་ཤུགས་ཆེན་པོ་རུ་སླེབས་སོང་། ལྷག་པར་དུ་ད་ང་ཚོ་གི་ད་ང་རང་ཚོའི་ཚོགས་བཅར་བ་ཁ་ཤས་ཤིག་ནས་ང་ཚོ་བསམ་ཚུལ་བསྡུ་ལེན་བྱེད་པའི་སྐབས་སུ་ཁོ་རང་ཚོ་འདི་ཞིག་སླེབས་འདུག་ད་ང་ཚོ་ལ་ད་ནང་མི་ཡིན་རུང་། ནང་མི་ཡིན་རུང་སྤུན་ཀྱག་ཡིན་རུང་ཚང་མ་གིས་ད་གཞོན་སྐྱེས་འདི་ཚོ་ལ་ཡང་འདི་བསམ་གནང་གི་ཡོད་ས་རེད། ད་ཁྱེད་ཚོ་འགོ་ཚུགས་མ་རེད། ཁྱེད་ཚོ་ད་དེ་གཞོན་པ་རེད། འགོ་ཚུགས་མ་རེད་ལབ་བསམ་ན་གཞོན་སྐྱེས་རང་བཞིན་གྱི་སེམས་ཤུགས་ཆག་ཡ་ཞིག་ར། འདི་ང་རྒན་པ་ཁོ་རང་ཚོ་རྒན་པ་ཡིན་ན་དེ་ཚོ་གིས་ཡང་ང་ཚོ་དེང་སང་བོད་པ་ཚང་མ་ལ་བསླབ་བྱ་ལབ་ཡ་དེ་དགའ་བོ་མི་འདུག་མ་ལ། ཡང་ཚང་མ་ལ་ག་དུས་ན་སློབ་གསོ་དང་བསླབ་བྱ་ཤ་སྟག་རྒྱག་ཉན་དེ་ག་ཅིག་གོམས་གཤིས་མི་འདུག་མ་ལ། འདི་གི་གང་ལྟར་རྒན་པ་ཚང་མ་གིས་ང་རང་རེ་བ་ལ་ད་གཞོན་སྐྱེས་དེ་ཚོ་གི་དཀའ་ངལ་ག་རེ་འདུག་ཉན་ཐུབ་ན། བསླབ་བྱ་མ་རྒྱག་གོང་ལ་ཉན་ཐུབ་པ་འདྲ་བྱས་ན་ང་ཚོ་འདི་གི་ཡང་མང་པོ་ཅིག་སེལ་ཐུབ་རེད་བསམ་གྱི་འདུག་གཞོན་སྐྱེས་ལ་འདི་གི་ད་ལྟ་གི་space་ལབ་དགོས་ར། འདི་མེད་པའི་རྣམ་པ་རེད། ཁོ་རང་ཚོ་གིས་ང་རང་ཚོ་ལ་ལབ་སོང་། ང་ཚོ་ཚོགས་འདུ་ཚོགས་པ་ཐེངས་མ་དང་པོ་འདྲ་བོ་ཞིག་ང་ཚོ་ཨེ་འདྲ་space་འདྲ་བོ་ཞིག་སླེབས་སོང་། ཨེ་འདྲ་འདྲ་བོ་ཞིག་ཁོ་རང་ཚོ་གསུང་གི་འདུག་ཨེ་འདྲ་འདྲ་བོ་ཞིག་ང་ཚོ་ཆགས་ཀྱི་འདུག་ད་ད་ལྟ་དངོས་གཞི་ལགས་འདྲ་བོ་ཆ་བཞག་པ་ན་ད་ལྟ་ཤོག་རིགས་སྒྱུ་རྩལ་བ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་ད་ལྟ་འདི་ནང་སེམས་ཀྱི་ཞི་བདེ་དང་དེ་འདྲའི་སྒང་ལ་ཡང་ཤུགས་རྒྱག་ཡོད་དུས། སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་ཨ་ནི་དངོས་གཞི་ལགས་ཀྱིས་ད་ཚོགས་པ་ནང་ལོགས་ལ་ནུས་པ་མཉམ་སྤུངས་འདྲ་བོ་ཅིག་ག་འདྲས་བྱེད་གནང་ཐུབ་ཀྱི་ཡོད་མེད་འདིའི་སྒང་ལ་ཡང་ཅིག་གསུང་རོགས་གནང་། གཅིག་ང་ཤོག་བུའི་སྒྱུ་རྩལ་བ་མེད་པ་གཞན་པ་ཡང་ང་ལོ་གཅིག་རིང་ག་ང་art therapy་སྦྱངས་ར། རི་མོ་ཐོག་ནས་ང་ཚོ་ཡང་སེམས་ཁམས་དང་ག་འདྲའི་འབྲེལ་བ་ཡོད་རེད། ཨ་ནི་སོ་སོ་སོ་ངོ་ཤེས་ཡང་བྱོས་ར་རི་མོ་བརྒྱུད་ནས། འོ་བྱས་ནས་ཨ་ནི་ང་ཚོ་ད་ལྟ་ད་listening circle་ལབ་ཞིག་ད་འོ་འདི་བྱེད་དུས་ཙམ་པ་ཨ་ནི་ང་ཚོ་ཁ་ཤས་ཡ་ད་རི་མོ་འདི་ང་ཚོ་ཡང་ལག་ཆ་འདྲ་བོ་བེད་སྤྱོད་བཏང་ནས་སོ་སོ་སོ་ངོ་ཤེས་ད། ཨ་ནི་འོ་འདི་སྒང་ལ་ང་ཡང་ང་ཚོ་ཅིག་ཤུགས་རྒྱག་དགོས་རེད་ཡ། ག་ལབ་ན་བོད་པ་དེ་ཚོ་མང་ཆེ་དུས་ཚོད་བཏང་ལབ་ན་ད་བཏང་བཏང་མ་ཤེས། ད་tools་འདྲ་བོ་ཅིག་མ་སྤྲད་ན་ང་ཚོ་ད་ཁུ་སིམ་བྱས་ནས་བསྡད་སོ་སོ་བསམ་བློ་བཏང་ལབ་ན་ག་རེ་བྱེད་དགོས་མགོ་མ་ཚོས་ཡོད་ར། ད་རི་མོ་འདྲ་བོ་ཅིག་ཐོག་ནས་ང་ཚོ་ཅིག་བྱེད་ལབ་ན་ཨ་ནི་ད་ཡང་express་བྱས་ག་ལབ་རེད་བཤད་ཡག་ག་ཡོད་རྒྱུ་འདྲ་བོ་ཡ། ཁོང་ཚོ་ཡང་ཏིས་ལས་སླ་ཡོད་རྒྱུ་འདྲ་བོ་ཚོར་བ་སྐྱེས་ར། འོ་ཕྱིན་ང་ཚོ་འདི་ངེད་ལ་ANEC་གི་ད་Art as a Medium of Healing་ལབ་ནི་ཁོང་ཚོ་གི་ཡང་artist་ཁ་ཤས་མཉམ་དུ་འདི་བྱས་ཡོད་རེད་ར། ལས་ཀ་མཉམ་དུ་བྱས་ནས་ཁོང་ཚོ་རི་མོ་ཐོག་ནས་ཞི་བདེ་ག་འདྲ་བསྐྲུན་དགོས་འདུག་སེམས་པ་ཞི་བདེ་ག་འདྲ་བསྐྲུན་དགོས་འདུག་ལབ་ཡོད་ར། ད་འོ་འདི་ང་ཚོ་ད་ལས་ཀ་གཅིག་པ་རུ་ཆགས་ཡོད་ཙང་ནི་ང་ཚོ་རྗེས་ལ་ད་Tibet Eye Care་དང་ང་ཚོ་ANEC་མཉམ་དུ་འདི་བྱས་ནས་ནི་ANEC་ཁ་ཅིག་office་ལ་ང་ཚོ་འོ་འདི་གང་ལས་ཀ་དེ་བྱེད་རེད། མི་དེ་ཚོ་སྐད་བཏང་ཨ་ནི་རི་མོ་བྲིས་ཡིན་ན་ཤིམ་ན་visualization་བྱེད་སོ་སོ་ད་སོ་སོ་སོ་དུས་ཚོད་བཏང་ང་ཞོར་ར་འོ་འདི་གང་ལ་ང་ཚོ་དེ་ལས་ཀ་དེ་contribute་བྱེད་འདུག་ད་ད་ལྟ་ཚོགས་པ་འདི་གི་དམིགས་ཡུལ་རབ་དང་རིམ་པ་མང་པོ་ཅིག་གསུངས་སོང་ར། འདི་ནང་ལོགས་ལ་ད་རང་འགན་རང་འཁུར་ད་ མི་རབས་གསར་པའི་གི་གཞོན་སྐྱེས་འགོ་ཁྲིད་འདི་ད་བྱམས་བརྩེ་ལྡན་པའི་གི་ཐོག་ནས་འཚེ་མེད་ཞི་བའི་གི་ལམ་གྱི་ཐོག་ནས་ཅིག་སྐྱེད་སྲིང་གནང་ཐུབ་ཡས་དེ་འདྲས་ཅིག་གསུངས་སོང་ར། ད་ད་ལྟ་ལོ་8་ཕྱིན་ཚར་དུས་ད་མར་ཕྱི་མིག་ཅིག་བལྟས་པ་ཡིན་ན། ཨ་ནི་རྣམ་པ་ཚོས་ཀྱི་ད་ལས་གཞི་མངོན་གསལ་དོད་པོ་འདྲ་བོ་ལབ་དགོས་ར་འདི་ག་རེ་ཆགས་ཀྱི་ཡོད་མེད་ད། ཨ་ནི་ཅིག་ཐོག་མའི་གི་དམིགས་ཡུལ་ཅིག་གཞི་བཟུང་ཅིག་ད་ལྟ་ལས་འགུལ་སྤེལ་བ་དེ་ཚོ་འགྲོ་སོང་བས་ལབ་བྱས་ར། འདིའི་སྒང་ལ་ཡ་ཅིག་གསུང་རོགས་གནང་ཞེས་ཞུ་ཡིན། ད་ང་ཚོ་ལོ་8་འགྲོ་ང་ཚོ་བསམ་བློ་བཏང་བ་རེད་བཞིན་ད་ལས་འགུལ་སྐོར་དུ་ལྟ་བ་རེད་བཞིན་ང་ཚོ་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཡ་གི་གོ་སྐབས་བྱུང་སོང་། ད་ཡིན་པ་ཡིན་ན་ང་རང་ཚོ་ནང་ལོགས་ལ་ད། ང་རང་ཚོ་འགན་འཁུར་མཁན་ནང་ལོགས་ལ་ང་རང་ཚོ་ནང་ལོགས་ལ་ཡ་དུས་ཚོད་མ་འདང་བ་གི་དཀའ་ངལ་ཤུགས་ཆེན་པོ་ཞིག་ཁ་ཚང་མ་སོ་སོ་སོ་ལས་ཀ་འགན་འཁྱེར་ཡོད་དུས་མ་ལ་ལས་རིམ་སྤེལ་ལ་བའི་དཀའ་ལས་ཤུགས་ཆེན་པོ་རུ་ཆེ་སོང་། ཡིན་པ་ཡིན་ན་ང་རང་ཚོ་ལ་སྤོབས་པ་ཤུགས་ཆེ་ཤོས་ཤིག་ག་རེ་ཡོད་ལབ་ན་ད་ད་ལྟ་ང་རང་ཚོ་ག་རེ་ཡོད་མོ་ག་རེ་བྱུང་བ་རེད་ཞེ་ན་ཡིན་ན་ང་ཚོ་གཞོན་སྐྱེས་ཆེད་དུ་དཀའ་ལས་ཤིག་རྒྱག་ཡིན། ཨ་ནི་དཀའ་ལས་རྒྱག་པའི་ལ་དཔེ་ང་ཚོ་ལ་ད་གཙོ་བོ་དེ་ད་ལྟ་སྐབས་དང་པོ་དང་སྐབས་གཉིས་པ་ལ་ང་ཚོ་ཚོགས་འདུ་ཞིག་ཚོགས་ཡོད་རེད། ཨ་ནི་མཉམ་དུ་ལ་ང་ཚོ་ནམ་རྒྱུན་རྒྱུན་ལྡན་དུ་ང་ཚོ་གི་ད་ལྟ་ཉལ་གི་ད་ལས་རིམ་འདི་འདྲ་ཚོགས་འདུ་ཚོགས་པའི་སྐབས་སུ་ཁོ་རང་ཚོ་གི་ད་ཁོ་རང་ཚོ་གི་སེམས་ཤུགས་སྤར་ནས་ཁྱེད་རང་ཚོ་དཔེ་མ་སྲིད་ཡག་པོ་འདུག་འདི་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་ང་ཚོ་ཚོགས་པ་གཞན་པ་དེ་འདྲ་ཚུགས་སོ་མ་འོངས་པ་ལ་ང་ཚོ་མཉམ་རུབ་བྱས་ནས་ང་ཚོ་བྱེད་ཐུབ་ན་ལབ་ཡ་ཞིག་ང་ཚོ་ཨོꯐ་འདི་ལབ་པའི་སྐབས་སུ་ང་རང་ཚོ་ལ་ཡ་སེམས་ཤུགས་སེམས་ཁུར་སེམས་ཤུགས་ཡིན་ན་སེམས་ཤུགས་ཆེན་པོ་ཞིག་སྤར་གྱི་འདུག་ད་ཡིན་ན་ཀང་ཨེ་འདྲ་འགྲོ་ཞིག་ད་ང་ཚོ་མ་འོངས་པ་ལ་བྱེད་འདོད་པ་ཡིན་ན་བྱས་ཙང་ད་ལྟ་ཡིན་པ་འདྲ་བྱས་ན་ང་རང་ཚོ་དཀའ་ངལ་ཞིག་འཕྲད་ཡོད། ད་ལྟ་ང་ཚོ་གི་ད་ལྟ་ལས་འཆར་འདི་ཡ་དུས་ཚོད་ཕྱིར་འགྱངས་བྱས་དང་ང་ཚོ་གི་ད་ལྟ་ལས་འཆར་ལ་བཅར་མཁན་འདི་ཚོ་བའི་ཉུང་ཤས་ཤིག་མ་གཞི་བཅར་མ་ཐུབ་ཡ་གི་གནས་སྟངས་འདྲ་བོ་ཞིག་ཆགས་ཡོད་རེད། ཡིན་པས་ན་ང་ཚོ་གྲངས་ལ་མ་ལྟ་བ་ང་རང་ཚོ་མི་གཉིས་མ་གཞི་མེད་ན་མི་གསུམ་མ་གཞི་མེད་ན་ང་རང་ཚོ་བྱེད་ཐུབ་ཀྱི་ཡིན། མི་གཅིག་ལ་འགྱུར་བ་བཏང་ཡིན་ན་ང་རང་ཚོ་ལ་སྤོབས་པ་ཞིག་ཡོད་ལབ་ནས་འདི་གི་བསམ་བློ་གི་བཏང་དུས་མ་ལ་ང་རང་ཚོ་ད་ལྟ་བར་དུ་ལ་བརྒྱུད་རིམ་ལོ་8་ནང་ལོགས་ལ་མང་པོ་ཅིག་ལ་ཕན་ཐོགས་ཡོད་རེད་ལབ་ང་ཚོ་ཁོ་རང་ཚོ་ལབ་པའི་སྐབས་སུ་ལ་བྱས་ཙང་འདི་གི་སྤོབས་པ་རང་གིས་ང་ཚོ་གི་ད་རྒྱུན་ལྡན་ཞིག་གནང་སྟེ་ལས་རིམ་འདི་ད་རྒྱུན་བསྐྱངས་ཏེ་ཡོད། ཡིན་པ་ཡིན་ན་ད་ལབ་པ་རེད་ཞེ་ཡང་མ་འོངས་པ་ག་བ་ཞིག་ལ་ང་རང་ཚོ་ཡིན་ན་ད་ག་བ་འདི་ཡོད་མེད་ཧ་གོ་མ་རེད། ཡིན་པ་ཡིན་ན་ང་རང་ཚོ་སྔོན་ལ་ང་རང་ཚོ་ད་ལྟ་ཚོགས་མི་ཚང་མ་ལ་ང་རང་ཚོ་ལབ་དགོས་རེད། ཁྱེད་རང་ཚོ་ས་ཆ་ག་བ་ཡོད་ན་ཡིན་ན་ང་ཚོ་ད་ལྟ་ད་དྲ་རྒྱའི་བརྒྱུད་ནས་ཡིན་ན་འདྲ་ག་བ་ཡིན་ན་ང་རང་ཚོ་ལས་འཆར་སྤེལ་ཡིན། ད་འདི་གི་ད་ལྟ་སེམས་ཤུགས་འདི་ཡོད། ད་ཡིན་ན་ད་ཡིན་སྔོན་ལ་ལབ་པ་ནང་བཞིན་ཡང་དངུལ་གྱི་གནས་བབ་ཞིག་སླེབས་དུས་མ་ལ་ང་ཚོ་གི་ད་ང་རང་ཚོའི་ངོས་ནས་སོ་སོ་སོ་གི་དཔལ་འབྱོར་གྱི་ང་རང་ཚོ་རང་གིས་བཏང་རྒྱུ་རུ་ཆགས་ཡོད། འདི་ལ་ཡང་ང་ཚོ་ཡང་དཀའ་ངལ་འདྲ་འདུག་ལབ་ཡིན་མིན་ཡིན་པ་ཡིན་ན་ང་རང་ཚོ་གི་ཚོགས་འདུ་འདི་དཔེ་མ་སྲིད་རིན་ཐང་ཉུང་ཉུང་འདྲ་ཞིག་ག་ཅི་ན་ད་ལྟ་ལས་ཀ་བྱེད་མཁན་མང་ཆེ་ཚང་མ་ང་ཚོ་གི་ཚང་མ་དང་བླངས་རང་ཆགས་ཡོད། རྒྱ་གར་དང་བོད་པ་ཚང་མ་འདྲ་ཞིག་ལགས་སེ། ང་ཚོ་ད་ད་ལྟ་ལོ་མང་པོ་འགྲོ་རེད་ཚོགས་པ་འདི་བཙུགས་ནས་ར། ཨ་ནི་དཀའ་ངལ་ད་མང་པོ་བྱུང་གི་འདུག་ར། ག་ལབ་ན་མཚམས་རེ་ང་ཚོ་ཚོགས་པ་ང་ཚོ་ནང་ལོགས་ཊིམ་མེཊ་ནང་ལོགས་ལ་ཡང་དཀའ་ངལ་བྱུང་ངེས་ད། གཅིག་གིས་དུས་ཚོད་བཏང་གི་མི་འདུག་གཅིག་གིས་དུས་ཚོད་བཏང་གི་འདུག་ཡང་གཅིག་གིས་ར་ག་ལབ་ན་ཚང་མ་ད་ཝོ་ལན་ཊི་ཡར་རང་ཡིན་ཙང་ཡ། ཨ་ནི་དཀའ་ངལ་ཁ་ཤས་ག་ལབ་ན་ང་ཚོ་གཅིག་བྱེད་དགོས་བསམ་ན་དམིགས་བསལ་གྱིས་ང་ཚོ་སློབ་གྲྭ་ནང་ལོགས་ལ་ང་ཚོ་ལས་འགུལ་མང་པོ་སྤེལ་ཡོད་རེད། TCV གོ་པལ་པུར་ལ་འགྲོ་ཡོད་རེད། TCV སུར་ཇ་ཨ་པར་TCV ག་ག་ས་ལ་ང་ཚོ་ལས་འགུལ་མང་པོ་སྤེལ་ཡོད་རེད། མཚམས་མཚམས་ང་ཚོ་ཡང་སློབ་གྲྭ་དང་ཨེ་འདྲ་ལ་ང་ཚོ་འགྲོ་དུས་ཙམ་པ་ཡང་དུས་ཚོད་མ་སྤྲད་བྱོས་ར། ང་ཚོ་ད་ལྟ་ཚོགས་པ་ཡོད་མང་པོ་ཡོད་རེད། ཚོགས་པ་རྟག་པར་སླེབས་བསྡད་ན་སློབ་གྲྭ་ག་ཅིག་ད་ཡང་ལས་འགུལ་ཙག་ཏག་ཏག་ཏག་འགྲོ་གི་མི་འདུག་སྤུ་གུ་སློབ་སྦྱོང་ཏག་ཏག་རག་ས་མ་རེད་ལབ་ནས་ཡང་ད་འོང་དེ་ཡང་མཚམས་མཚམས་ཅིག་བྱེད་དགོས་བསམ་ན། ང་ཚོ་ལ་ཞུ་རྒྱབ་སྐྱོར་མེད་སྐྱོར་འགྲོ་ཚོར་བ་སྐྱེ་བྱོས་ར། འོང་དེ་ཡང་མང་པོ་ཚོར་བ་སྐྱེས་ར། གཅིག་ད་དེ་ཡིན་གྱི་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ཚོགས་པ་མང་དྲགས་ནས། ཨ་ནི། གཞན་པ་བསམ་བློ་ཡག་པོ་བཏང་ན་ང་ཚོ་དཀའ་ལས་ད་འཕྲད་ཡོད་རེད། ང་ཚོ་མང་པོ་ཡ། མཚམས་མཚམས་ང་ཚོ་ཚོགས་པ་དེ་གི་ང་ཚོ་དངོས་གནས་ང་ཚོ་ད་དགོས་ཡོད་ན་བསམ་མེད་བྱོས་ར། ག་ལབ་ན་ཁོང་ཚོ་གི་ད་ཚོགས་པ་གི་ཡར་ལས་ཡག་པོ་མི་འདུག་བསམ་ནས་ཡ་ང་ཚོ་འོང་ཞིག་ནས་ད་མཚམས་མཚམས་ང་ཚོ་ད་ཕན་མ་ཐོགས་ན་ང་ཚོ་ད་ཕན་ཐོགས་ཀྱི་ཡོད་ན་མེད་ན་འདྲ་མེད་ཚོ་སོ་སོ་སོ་དྲི་བ་སླེབས་འགྲོ་བི་འདུག་ར། ཡང་ཡིན་ན་ཡང་ང་ཚོ་རྟག་པར་ཡ། ཟབ་སྦྱོང་ཅིག་ཚར་བ་འདུག་ཡ། ཨ་ནི་མི་འདི་ཚོ་ལ་ད་ཟབ་སྦྱོང་ནང་སླེབས་རྒྱུ་མི་འདི་ཚོ་ལ་སྐད་ཆ་དྲིས་བསམ་པ་ཡ་ཁོང་ཚོ་གིས་ཡང་ད་ལན་སྤྲད་སྟངས་བྱོས་ར། འོང་འདི་སྤྲད་ན་ཡང་ང་ཚོ་ལ་དཔེ་སེམས་ཤུགས་འཕར་གྱི་འདུག་ང་ཚོ་ལས་ཀ་ཡང་མུ་མཐུད་ནས་བྱས་ལ་དཔེ་ཕན་ཐོགས་འདུག་ལས། ཨ་ནི་འོང་ཕྱིན་ནས་ད་མི་གཅིག་གཉིས་ལ་ཕན་ན་ཡིན་ཡ་ང་ཚོ་དཔེ་ཕན་ཐོགས་ཡིན་བསམ་གྱི་འདུག་ར། ལགས་འོང་ད་དྲི་བ་མཐའ་མ་དེ་ལ་ར། ད་སྤྱི་བཏང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་རྐྱེན་པས་ད་སྤྱི་ཚོགས་ནང་ལོགས་ལ་ནུས་པ་མཉམ་སྤུངས་ཅིག་ཡོང་གི་ཡོད་མ་རེད། ད་མི་མང་པོ་ཅིག་གིས་གཞི་རྩ་དེ་ག་པར་འགྲོ་ཅིག་སེམས་ཀྱི་ཡོད་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་སྐྱིད་སྡུག་མང་དྲགས་ཤག་ལབ་ཡ་གི་དེ་འདྲས་ཀྱི་ད་དགོངས་འཆར་རིགས་སྟོན་མཁན་མང་པོ་ཡོད་ར། སོང་ཙང་ད་དེ་འདྲས་ཀྱི་མ་ལ་ཡ། Tibet Eye Care གི་ཚོགས་པ་དེ་འབུར་དུ་ཐོན་ཡ་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཁ་ཡོད་ལག་ཡོད་ཀྱི་ད་གཞོན་སྐྱེས་ཚོ་ལ་ཡ་ཕན་ནུས་སྦྱིན་ཡས་ཀྱི་ད་དེ་འདྲས་ཀྱི་ཚོགས་པ་ཅིག་ཆགས་ཡ་ལ་རྣམ་པ་ཚོས་ཀྱི་མ་འོངས་ལས་འཆར་འདྲ་ཅིག་དེ་ག་རེ་འདྲ་ཅིག་བང་སྒྲིག་གནང་ཡོད་མེད་དེ་ཅིག་གསུང་རོགས་གནང་ཞེས་ཞུ་ཡིན། ད་གཙོ་བོ་དེ་ད་ལྟ་ང་ཚོ་ད་ལྟ་ལས་འགུལ་ལབ་དགོས་ར་ཚོགས་པ་ལབ་དགོས་ར་ད་གཙོ་བོ་དེ་ལས་འགུལ་དེ་མ་འདྲ་བ་ཅིག་ག་ཅིག་ད་ལྟ་ད་བཙན་བྱོལ་སྤྱི་ཚོགས་ནང་ལ་མ་འདྲ་བ་ག་ཅིག་ཆགས་ཡོད་ལབ་ན་གཙོ་བོ་དེ་ང་རང་ཚོ་ག་ཅིག་ལས་འཆར་མང་ཆེ་བ་དེ་སྤྱི་ཚོགས་ཅིག་གཏོར་ཡ་དང་དེ་འདྲ་སྐད་ཆ་ཁོ་རང་ཡོད་མ་རེད། གཙོ་བོ་དེ་སྤྱི་ཚོགས་ཞི་བདེ་བསྐྲུན་ཡ་ག་ཅིག་སྐད་ཆ་བཤད་ཀྱི་ཡོད་དུས་མ་ལ་ང་ཚོ་འདི་ཅིག་ གལ་ཆེ་ཤོས་ཤིག་བྱུང་གི་འདུག་ཨ་ནི་འགོ་བཙུགས་ས་དེ་བས་ཡང་སོ་སོ་རང་ནས་འགོ་བཙུགས་ཡ་འདྲ་བོ་ཅིག་ང་ཚོ་འདི་གལ་ཆེན་པོ་རུ་ཆགས་ཀྱི་འདུག་འདི་ང་རང་ཚོ་གི་དམིགས་ཡུལ་གཙོ་བོ་རུ་ཆགས་ཡོད། ཨ་ནི་མ་འོངས་པ་ལ་ད་ག་འདྲས་ཅིག་བྱུང་གི་ཡོད་ལབ་ན། ད་མ་འོངས་པ་ལ་དེ་དཀའ་ལས་ཁག་པོ་རུ་ཆགས་ཀྱི་འདུག་ཡིན་པ་ཡིན་ན་ང་རང་ཚོའི་ངོས་ནས་བྱས་དེ་ག་རེ་བྱེད་ཀྱི་ཡིན་ལབ་ན། ང་རང་ཚོ་ནང་དམ་ཚིག་གཙང་མ་དེ་ག་རེ་ཡོད་ལབ་ན། སུ་ཞིག་ཐུག་པ་འདྲ་བྱས་ན་ང་རང་ཚོའི་ངོས་ནས་ལས་འཆར་ག་རེ་ད་ས་ཆ་ག་བ་ལ་ཡོད་མེད་ལ་མ་ལྟོས་པ་ག་བ་ཡིན་ན་ད་དྲ་རྒྱ་ཡིན་རུང་འདི་སྐབས་སུ་ལ་ང་རང་ཚོ་ངོས་ནས་ལས་འཆར་འདི་ད་ལྟ་དཔེ་ཕན་ཐོགས་རྒྱུ་འདི་ལ་ཕན་ཐོགས་ཡོད་ཙང་ང་ཚོ་ད་མཇུག་སྐྱོང་ཡན་གྱི་ང་རང་ཚོ་འབད་བརྩོན་འདྲ་བོ་ཞིག་མ་འོངས་པ་ལ་བྱས་འདྲ་བོ་བྱས། ཨ་ནི་མ་འོངས་པ་ལ་ད་སྤྱི་ཚོགས་ཡིན་ན་ཏོག་ཙམ་མའིན་ཕུལ་ལབ་དགོས་ར། ད་ཨིན་ཇི་ཐོག་ནས་ཞུས་ན་ཁོ་རང་ཚོ་གི་བསམ་ཚུལ་མི་གཞན་པ་གི་མགོ་སྐོར་ལ་དཔེ་མའིན་ཕུལ་ཡོད་ཡ་གི་ཨིན་འདྲ་སྤྱི་ཚོགས་ཅིག་ང་ཚོ་གི་ད་བསྐྲུན་ཐུབ་ཡ་གི་འབད་བརྩོན་འདྲ་བོ་ཞིག་ད་ང་ཚོ་གི་དམིགས་ཡུལ་འདྲ་བོ་ཅིག་ཨིན་འདྲ་འདྲ་བོ་ཞིག་ང་ཚོ་ཆགས་ཡོད་མ་འོངས་པ་ལ། གཙོ་བོ་དེ་ང་ཚོ་གཞོན་སྐྱེས་དང་ལས་གཞི་དང་ནམ་རྒྱུན་དུ་ང་ཚོ་གི་ད་ཟླ་བ་2་ནང་ལོགས་ལ་གཟའ་ལྷག་པ་གཅིག་ང་ཚོ་གི་ད་ཉལ་ག་ཅིག་ད་ལས་འགུལ་འདྲ་བོ་ཞིག་དགོང་དྲོ་འདྲ་བོ་ཞིག་ང་ཚོ་འོ་དེ་འདྲ་བོ་ཞིག་ང་ཚོ་གི་གཞོན་སྐྱེས་ད་ཕོ་མོའི་དབྱེ་བ་མེད་པའི་ཐོག་ནས་ང་ཚོ་གཅིག་བྱས་གཅིག་བྱས། ཨ་ནི་ང་ཚོ་ད་བྱུང་རབས་བྱུང་བ་འདྲ་བྱས་ན་ང་ཚོ་ཕྱི་ཟླ་12་འདྲ་བོ་བྱས་ན་དགུན་ཁ་འདྲ་བོ་ཞིག་ལ་ང་ཚོ་གི་ཡང་གཞོན་སྐྱེས་ཚོགས་འདུ་འདྲ་བོ་ཞིག་བསམ་བློ་འདྲ་བོ་ཞིག་བཏང་བསྡད་ཡོད། ད་འགྲུབ་དང་མ་འགྲུབ་ལབ་ཡ་ཅིག་ང་ཚོ་སྐད་ཆ་ལོགས་ཀ་ཆགས་ཡོད། ཨ་ནི་ཡིན་ན་ད་ལྟ་སྐབས་སུ་བབས་པའི་བུད་མེད་ཆེད་དུ་ཡང་ང་ཚོ་གི་ཚོགས་འདུ་ཞིག་ད་ལྟ་ང་ཚོ་ང་རང་ཚོ་གི་ཚོགས་པ་ཨ་མ་ནས་ང་ཚོ་ལ་ཁོ་རང་ཚོ་གི་ད་ཁྱེད་རང་ཚོ་གི་འདོད་པ་ཡོད་ན་ད་ལྟ་དངུལ་ཕུལ་མཁན་ཞིག་འདུག་ད་ཡིན་ན་ང་ཚོ་འདི་ག་ཐོག་ལ་ང་ཚོ་ལས་ཀ་བྱེད་བཞིན་པ་ཡིན། ད་གལ་སྲིད་རག་པ་འདྲ་བོ་བྱས་ན་ང་ཚོ་གི་ཕྱོགས་གཅིག་འདི་རྡ་རམ་ས་ལ་ལ་བྱས་བྱས། ཨ་ནི་གཅིག་འདི་ང་ཚོ་སྦེང་ལོར་ལ་ང་ཚོ་གི་བྱས་གལ་སྲིད་ང་ཚོ་གི་དམིགས་ཡུལ་འདྲ་བོ་ཞིག་བུད་མེད་རང་གི་ཆེད་དུ་ད་ལྟ་པི་སར་ཀལ་ལབ་ནས་ང་ཚོ་འོ་དེ་བྱས་འདྲ་བོ་ཞིག་ང་ཚོ་འཆར་གཞི་འདྲ་བོ་ཞིག་ཡོད། ལགས་སེ་ཐུགས་རྗེ་གནང་། ལགས་འོ་ནི་ད་ད་རང་ཡིན། ཨ་ནི་རྣམ་པ་ཚོ་ང་ཚོའི་གི་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་ལ་ཡང་ཕེབས་པ་ཐུགས་རྗེ་གནང་ཆེན་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོང་ཚོའི་ལྟ་བ་འདྲ་བོ་དེ་ག་འདྲ་རེད་འདུག་ལབ་ན། ད་ང་ཚོ་འཛམ་གླིང་ནང་ལོགས་ན་འགྱུར་བ་ཅིག་བཏང་དགོས་པ་ཡིན་ན། འགྱུར་བ་དེ་དང་པོ་མི་གཅིག་ནས་འགོ་བཙུགས་དགོས་རེད་ལབ་ཡ་ཅོ་རོ། ད་མི་གཅིག་ལ་འགྱུར་བ་ཅིག་བཏང་བ་ཡིན་ན། ཨ་ནི་མི་གཅིག་དེ་གས་མི་གཞན་དག་མི་གཉིས་ལ་འགྱུར་བ་བཏང་ཐུབ་རེད། ཨ་ནི་དུས་འགྱུར་བ་དེ་ཆེ་རུ་ཆེ་རུ་འགྲོ་ནས་ནི་ང་ཚོ་འཛམ་གླིང་འདི་འགྱུར་བ་ཡག་གི་ཕྱོགས་ལ་འགྱུར་བ་མང་པོ་ཅིག་ཡོང་གི་རེད་ལབ་ཡ་ཅོ་ར། སོ་སོ་དུས་ཚོད་བཏང་ཡ་ཅིག་སོ་སོ་ཀུའེ་ཊི་ཊའིམ་ལབ་ཅིག་དང་། ཨ་ནི་སོ་སོ་གི་ཡང་སེམས་ཀྱི་སྐད་ཆ་དང་ཨི་ནར་ཝོའི་སི་ཅིག་དང་འོ་འདི་ཉན་གལ་ཆེན་པོ་འདྲ་ཞིག་མཐོང་སོང་ཡ། ཨ་ནི་འོ་འདི་ནང་ལ་ད་གལ་སྲིད་ད་དུས་ཚོད་སོ་སོ་དུས་ཚོད་བཏང་ཡིན་ན། ཨ་ནི་ག་རེ་འདི་ནང་ལ་སོ་སོ་མང་པོ་ཅིག་ཤེས་ཡ་ཡོད་དང་། ཨ་ནི་སོ་སོ་ད་སོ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 ་ངོ་ཤེས་ཡ་ཡོད་རྒྱུ་འགྲོ་དང་། ང་དེ་འདྲ་ཀོན་ཕ་རེན་སི་འདྲ་བོ་དང་དེ་ཝོག་ཤོབ་འདི་འདྲ་མང་པོ་འགྲོ་ཡ་གོ་སྐབས་བྱུང་སོང་། འདི་ནང་ལོགས་ནས་མང་ཤོས་ད་ཀ་ནེག་ཆགས་ཀྱི་རོ་གཅིག་འདི་རེད་ཤག་ག་རེ་ཟེར་ན་གཅིག་ནི་ང་རང་གི་རྒྱབ་ལྗོངས་སའི་ཀོ་ལོ་ཇི་དང་སོ་སི་ཡོ་ལོ་ཇི་འདི་ཡིན་དུས་ཡིན་གྱི་རོ། གཉིས་ནི་འདི་གཅིག་སྒང་ལ་མི་གཅིག་བསྡད་ཨ་ནི་འདུག་བཤད་མིན་པ་བྱས། ང་ཚོ་འོག་ལ་བསྡད་ཉན་མིན་པ་བྱས་རོ། འདི་ཚང་མ་ལའིཀ་ཀོ་ཤན་ལ་ཨན་སར་བྱས། ཨན་སར་ལ་ཀོ་ཤན་བྱས་འདུག་སེ་བྱས། ཨ་ནི་སོ་སོ་སོ་ཨན་སར་འདི་འཚོལ་གྱི་ཨ་ནི་ག་ལ་གོ་སྐབས་ཤུགས་ཆེན་པོ་འདྲ་བྱས་ཤག་དང་ཤོས་དེ་ལ་ང་རང་ད་འདི་ནས་སྦྱང་ཡ་ག་རེ་རག་ལབ་ན། སོ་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 དུས་ཚོད་ཅིག་བཏང་ཡ་ཅིག་ཡོད་ར། དང་པོ་ང་རང་སོ་སོ་འཚོལ་འོ་དོ་ཡ། ང་ལབ་ཡ་དེ་ག་འདྲས་འཚོལ་འོ་དོ་འོ་དེ་ཅིག་ལྟ་ཡ་དེ་གལ་ཆེན་པོ་ཞིག་མཐོང་སོང་ར། ཨ་ནི་འདི་ནས་ང་རང་གིས་ག་རེ་ཤེས་སོང་ལབ་དུས་ཙམ་པ་ལ། ཨ་ནི་ནེ་ཅར་མཉམ་པོ་ལ་ཌིལ་བྱེད་སྟངས། ཨ་ནི་རི་ལེ་ཤན་ཤིབ་བིལ་བྱེད་སྟངས་བྱེད་སྟངས་ནི་དཔེ་མང་པོ་སྦྱང་ཡ་འདུག་ར། བཀྲ་ཤིས་བདེ་ལེགས། ང་རང་མིང་ལ་དབྱངས་ཅན་སྒྲོལ་མ་ཡིན། ང་རང་ལས་ཤག་པ་ཡིན། ཨ་ནི་ཉེ་ཆར་ང་རང་ཟབ་སྦྱོང་ཊི་བེཊ་ཨའི་ཀེར་ཨེ་ཊེན་ཌ་བྱས་པ་ཡིན། ཨ་ནི་ཟབ་སྦྱོང་དེ་ཨེ་ཊེན་ཌ་བྱས་ནས་དགའ་བོ་བྱུང་སོང་། ཟབ་སྦྱོང་དེ་ཏོག་ཙམ་མ་འདྲ་བ་རེད་ཤག་ཟབ་སྦྱོང་ང་རང་བསམ་པ་ལ་ཟབ་སྦྱོང་དེ་བཤད་ཡ་དང་ཨ་ནི་པི་རི་ཛེན་ཊེ་ཤན་དེ་འདྲ་མང་པོ་ཡོད་ཀྱི་རེད་བསམ། ཡིན་ནའི་ཟབ་སྦྱོང་དེ་ལ་ང་རང་ཚོ་བསམ་བློ་བཏང་སྟངས་དང་ཨི་ནར་ཝོའི་སི་ག་འདྲས་ཐོབ་དགོས་ཡོད་མེད་དེའི་སྐོར་ལ་ཤེས་སོང་། ཟབ་སྦྱོང་དེ་ང་རང་ག་རེ་ཕན་ཐོགས་ལབ་ན། ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་ཡ་དང་མི་གཞན་པ་དང་ཨ་ནི་འབྲེལ་བ་བཞག་དགོས་པ་དེ་དཔེ་གལ་ཆེན་པོ་རེད་འདུག་ལབ་ནས་ཤེས་སོང་ར། ཨ་ནི་མཐའ་མ་ལ་ཨ་ནི་ང་རང་ཟབ་སྦྱོང་འདི་འདྲའི་བོད་པ་སྤུ་གུ་ཆེད་དུ་གང་མང་མང་ཚོགས་པ་ཡིན་ན་ནི་ཕན་ཐོགས་ཡིན་གྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དབྱངས་ཅན་ཡིན། ཨ་ནི་ང་པྲོ་གྲམ་ཕིའུ་ཅར་ཝི་ཝོན་པྲོ་གྲམ་དེ་ཇོ་ཡིན་བྱས་ནས་ང་རང་སྐོར་ལ་དཔེ་མ་སྲིད་ཡག་པོ་ཤེས་སོང་། ཨ་ནི་དེ་ལ་པྲོ་གྲམ་དེ་ནང་སོ་སོའི་མཉམ་དུ་དུས་ཚོད་བཏང་ཡ་དེ། ཨ་ནི་སོ་སོའི་མཉམ་དུ་དུས་ཚོད་བཏང་རྒྱུ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་སོང་། ཨ་ནི་བྱས་དེ་ལ་ཅིག་སྐྱིད་པོ་རུ་བྱུང་ཤག་ཨ་ནི་དེ་ལ་ཨེག་ཊི་བི་ཊི་དང་ཨེ་འདྲ་མང་པོ་བྱས་སོང་། ཨ་ནི་དེ་ལ་དུས་ཚོད་བཏང་ཤེས་རྒྱུ་དེ་ང་རང་ཡི་འཕྲོ་བརླག་མི་དགོས་རུ་ཚོར་སོང་། ཨ་ནི་མཉམ་དུ་དེ་ནས་ང་རང་སྦྱང་བཞག་རྒྱུ་དེ་ག་རེ་མཁྱེན་ན་སོ་སོ་གི་སེལཕ་ཕེ་ཐི་དོ་ཞེ་དང་འོ་དེ་ཅིག་མཁྱེན་འདོད་རེད། ཨ་ནི་མཉམ་དུ་ Inner Voice ཡིན་འདུག་སོ་སོ་དུས་ཚོད་བཏང་ཡ་འདྲ་བོ་ཞིག་རེད། འོ་དེ་བྱས་ན་དཔེ་མ་སྲིད་ཡག་པོ་མཐོང་ས་རེད་ཡ། སོ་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 ཡི་བསམ་བློ་མི་ཚེ་ནང་ཅིག་བསམ་བློ་འདྲ་བོ་ཞིག་བཏང་ཡ་ན་དེ་གཙང་མ་འདྲ་བོ་ཞིག་ཚོར་གྱི་འདུག་ཡ། གཙང་མ་ཕུལ་འདྲ་བོ་ཞིག་རེད་འདུག་ཨ་ནི་འོ་དེ་ཡིན་ངས་མི་གཞན་དག་ཚོས་ད་ཡག་ཨེ་འདྲ་རོ་ཝོག་ཤོབ་ཨེ་འདྲ་རོ་ལ་འགྲོ་ན་ཨ་ནི་དེ་ཡག་པོ་རོ་ཞིག་མཐོང་གི་འདུག་ཡ། ཁོ་རང་ཚོ་ལ་རོགས་པ་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་།